ཨ་ཡ། བསྐྱར་བཤད་ཀྱི་ཡོད་ར། རེད་ཡོད་རྒན་ལགས་ངར་ང་། ལགས་སོ་རྒན་ལགས་དང་ཆོས་གྲོགས་ཚང་མ་ལ་དུས་གསུམ་བདེ་ལེགས། ད་ཁ་སང་ང་ཚོ་འཛིན་གྲྭ་གི་བསྐྱར་བཤད་འདི་མདོར་བསྡུས་ཅིག་ཞུས་པ་ཡིན་ན། དང་པོ་ང་ཚོ་སྤྱིར་བཏང་གི་ད་འཛིན་གྲྭ་འདི་གྲུབ་མཐའ་སྒང་ལ་འགྲོ་དུས་ཙམ་པ་ལ་ད་གྲུབ་མཐའ་དང་ནང་ཆོས་ལ་གཙོ་བོ་ད་གྲུབ་མཐའི་ཐོག་ལ་འགྲོ་དུས་ཙམ་པ་ལ་གྲུབ་མཐའི་གི་ལྟ་བ་མ་འདྲ་བ་ཡོད་པ་འདི་འགོ་ཚུགས་དགོས་ཡ་ད། ཨ་ནི་ག་རེ་བྱས་ནས་འགོ་ཚུགས་དགོས་གཙོ་ཆེ་ཤོས་གྲུབ་མཐའི་ནང་ལ་བརྟག་དཔྱད་ལབ་དགོས་རེད་དཔྱད་པ་བྱེད་དགོས་ཡ་འདི་དོན་ཚན་གཙོ་བོ་གཙོ་བོ་འདི་གཉིས་སྒང་ལ་བཞག་ཡོད་རེད་གསུངས་སོང་ར། དང་པོ་དེ་འདིར་ད་གང་ཟག་ད་ང་ཚོ་གང་ཟག་ལབ་ཡ་དེ་ག་འདྲས་ར་ཅིག་ངོས་འཛིན་གྱི་ཡོད་མེད་གྲུབ་མཐའ་སོ་སོ་སོ་གི་གང་ཟག་ངོས་འཛིན་སྟངས་དེ་ཁག་ཁག་ཅིག་ཡོད་བ། གང་ཟག་དེ་ངོས་འཛིན་དགོས་ཡ་གལ་ཆེན་པོ་ག་ཅི་རེད་ཟེར་ན་གང་ཟག་འདི་དེ་ད་འདི་གི་ད་ལས་དགེ་བ་ཡིན་ནའི་རེད་སྡིག་པ་ཡིན་ནའི་ག་རེ་ཡིན་ནའི་མྱ་ངན་གང་ཟག་འདི་ཡིན་ཙང་གང་ཟག་འདི་ངོས་འཛིན་ཡ་དེ་ཧ་ལས་པ་གལ་ཆེན་པོ་ཡིན་པ་ད་གང་ཟག་དེ་ད་སྐྱེ་བ་སྔ་མ་ནས་ཕྱི་མ་འདུག་སེ་འགྲོ་མཁན་ད་ཨ་ནི་འདི་བདག་འཛིན་གྱི་ཡུལ་དེ་ཡང་ག་འདྲས་ངོས་ཟིན་གྱི་ཡོད་མེད། ད་དང་པོ་དེ་གང་ཟག་དེ་བྱས། གཉིས་པ་དེ་ལ་ད་གཙོ་ཆེ་ཤོས་བདག་འཛིན་མ་རིག་པ་ལ་དེ། ད་ང་ཚོ་བདག་འཛིན་མ་རིག་པ་ལ་བརྟེན་ནས་ཨ་ནི་འཁོར་བ་ལ་འཁོར་གྱི་ཡོད་པ་དང་། ཨ་ནི་བདག་འཛིན་མ་རིག་པ་ཡོད་ཀྱང་། ད་གྲུབ་མཐའ་སོ་སོ་གི་བདག་འཛིན་མ་རིག་པ་དེ་གོ་བ་དེ་ཡང་མ་འདྲ་མ་འདྲ་བ་ལེན་གྱི་ཡོད་པ་དེ། ང་ལབ་དེ་ག་འདྲས་རོ་ཅིག་ངོས་འཛིན་བྱེད་ཀྱི་ཡོད་པ་དང་ང་འཛིན་པའི་བློ་དེ་ཡག་པོ་ཡོད་མ་རེད་ལབ་ཀྱི་ཡོད་རེད་དེ་ཡག་པོ་མེད་སྟངས་དེ་ཡང་གྲུབ་མཐའ་སོ་སོ་སོ་གི་ག་འདྲས་བསྟན་གྱི་ཡོད་མེད་དེ། ཡུལ་འདི་ད་ཡུལ་བདག་འཛིན་མ་རིག་པ་དེ་ཡུལ་འདི་བདག་འཛིན་གྱི་ག་འདྲ་ཅིག་ངོས་འཛིན་གྱི་ཡོད་པ་དང་འདི་མེད་པ་དང་བཀག་དགོས་ཡ་འདི་ག་འདྲ་ཅིག་དགོས་ཡོད་མེད་འདི་མེད་པ་དང་བཀག་དགོས་ཡ་འདི་འགོ་ཚུགས་དུས་ཙམ་པ་འདི་གི་ཐོག་ནས་སྟོང་ཉིད་བསྒོམས་ནས་འདི་སངས་རྒྱས་དང་ཐར་པ་ཐོབ་ཀྱི་ཡོད་པ་བཤད་རྒྱུ་ནང་ལ་ད་བདག་འཛིན་གྱི་ཡུལ་འདི་བཀག་དགོས་པའི་བཀག་ས་གི་ཡུལ་བཏང་ས་རིགས་པ་འདི་གང་ལྟར་འདི་སྔོན་ལ་གསུངས་པ་ནང་བཞིན་རེད། ང་ཚོ་རྟག་གཅིག་རང་དབང་ཅན་གྱིས་སྟོང་བ། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ། བདེན་པར་གྲུབ་པས་སྟོང་བ། རང་ངོས་ནས་གྲུབ་པས་སྟོང་བ། རང་བཞིན་གྱིས་མ་གྲུབ་པས་སྟོང་བ། སྤྱིར་བཏང་གི་འདི་ཚང་མ་ཐུག་ས་གཅིག་ལ་ཐུག་གི་ཡོད་རེད་དེ་ཡིན་ནའི་ཡང་འགྲེལ་བཤད་རྒྱག་སྟངས་དང་གྲུབ་མཐའི་ངོས་ནས་འགྲེལ་བཤད་རྒྱག་སྟངས་དེ་ཁག་ཁག་ཁག་ཅིག་རྒྱག་གི་ཡོད་པ་དང་ཨ་ནི་འདི་གྲུབ་མཐའ་ག་ཅིག་དེ་འགོ་ཚུགས་ན་ཨ་ནི་ག་ལབ་དགོས་རེད་ད་འདི་སོ་སོའི་གི་བློ་ལ་ག་རེ་བབ་ཀྱི་ཡོད་མེད་འདི་གཞིར་བཟུང་འགྲོ་དགོས། སྤྱིར་བཏང་གི་ཚང་མ་སངས་རྒྱས་གསུང་རེད་དེ། སངས་རྒྱས་གསུང་རེད་དེ། སོ་སོའི་ངོས་ནས་ག་འདྲས་ངོས་འཛིན་བྱས་པ་དང་སོ་སོའི་བློ་ལ་ག་འདྲས་བབ་ཀྱི་ཡོད་མེད། འདི་སྐབས་ལ་ང་ཚོ་ཡང་ཆོས་འཁོར་གསུམ་ཐོག་ལ་གསུངས་སོང་། ད་སངས་རྒྱས་ཀྱི་གསུང་བ་འདི་སྤྱིར་བཏང་གི་ཚང་མ་ད་ལྟ་གྲུབ་མཐའ་བཤད་རྒྱུ་གི་ཚང་མ་སངས་རྒྱས་ཀྱི་གསུང་ཆགས་འགྲོ་གི་རེད། ད་བདེན་པ་འཁོར་ལོ་དང་པོ་བདེན་པ་བཞིའི་འཁོར་ལོ་འདི་ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གི་ལྟ་བ་འདི་འདི་འདྲས་ཆགས་འགྲོ་བྱས། མཚན་ཉིད་མེད་པའི་འཁོར་ལོ་འདི་ནས་དབུ་མ་པའི་གི་ལྟ་བ་བྱུང་བ་བྱས། རབ་ཏུ་རྣམ་པར་ཕྱེ་བའི་འཁོར་ལོ་འདི་སེམས་ཙམ་པའི་གི་ལྟ་བ་ཆགས་ཡ་འགྲོ། ད་ཡིན་ནའི་བོད་པའི་གི་ནང་པའི་ནང་ལ་མཐར་ཐུག་གི་ལྟ་བ་འདི་དབུ་མ་ཡིན། ད་ཡིན་ནའི་ཤྲི་ལང་ཀ་དང་གཞན་པ་དེ་ཚོ་ནང་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གི་ལྟ་གྲུབ་ཁས་ལེན་གྱི་ཡོད་པ་དང་། ཨ་ནི་འོ་འདི་འདྲའི་འགྲོ་ཅི་རེད་ཤག་ཨ་ནི་འདི་གཞན་པ་ཅིག་ག་རེ་ལབ་ཟེར་ན། སངས་རྒྱས་ཡོད་པའི་སྐབས་ལ་འདི་ཚོ་རྙོག་དྲ་ཅང་མེད་པ་བྱས་ག་ཚོད་སངས་རྒྱས་གསུངས་ཡོད་ར། ཡིན་ནའི་སངས་རྒྱས་ཡོད་པའི་སྐབས་སངས་རྒྱས་གསུང་དེ་ཁྱད་པར་མེད་པ་བྱས། འདིའི་རྗེས་ལ་ཨ་ནི་སངས་རྒྱས་གསུང་ཚང་མ་ཕབ་དུས་ཙམ་པ་ལ་ཨ་ནི་མཁས་པ་ཚང་མས་ཀྱི་སོ་སོ་གི་གོ་བ་ལེན་སྟངས་ལབ་དགོས་རེད། འགྲེལ་བཤད་རྒྱག་སྟངས་དེ་མ་འདྲ་བ་མ་འདྲ་བ་འདྲ་ཅིག་རྒྱབ། སུ་ལ་སོ་སོའི་བློ་གཞིར་བཟུང་གི་ད་ཁྱེད་རང་ལ་ག་རེ་འཚམ་གྱི་ཡོད་ན་འདི་གཞིར་བཟུང་གི་འདྲ་བོ་ཅིག་ངོས་འཛིན་འདྲ་བོ་བྱས་ན་འགྲིག་ཡོད་ཟེར་ར། ཨ་ནི་ད་ཧ་ད་ང་ཚོ་གྲུབ་མཐའ་ནང་གི་ག་བ་སླེབས་དེར་སོང་སེམས་ཙམ་པའི་གི་ལུང་དེ་ལ་བཤད་བསྡད་དུས་ཙམ་པ་ལ། གཙོ་ཆེ་ཤོས་ད་སེམས་ཙམ་པའི་གི་ཤེས་པ་བདུན་ངོས་འཛིན་བྱེད་ཀྱི་ཡོད་དེ། ད་ཤེས་པ་ལྔ་ད་ང་ཚོ་དབང་པོ་ཤེས་པ་དེ་ཚོ་ཚང་མ་ད་ཚང་མ་ཡིན་ཆ་ར། སེམས་ཙམ་པའི་གི་འདིའི་སྒང་ལ་ད་གཙོ་ཆེ་ཤོས་ཀུན་གཞི་དང་ཉོན་ཡིད། ད་ཀུན་གཞི་ལབ་ཡ་དེ་ཀུན་གཞི་དེ་ག་ཅི་ནས་དགོས་རེད། ག་ཅི་ནས་དགོས་རྒྱུ་མཚན་སེམས་ཙམ་པས་ག་རེ་བཞག་པ་ཟེར་ན་བག་ཆགས་བཞག་ས་ཅིག་དགོས་འདུག་བག་ཆགས་བཞག་དགོས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བག་ཆགས་བཞག་ས་ཅིག་དགོས་འདུག་བག་ཆགས་བཞག་ས་ཡོད་པ་གཅིག་པོ་བྱས་འདི་བརྟན་པོ་ཅིག་དགོས་འདུག་ཨ་ནི་བརྟན་པོ་ཅིག་དགོས་འདུག་ཨ་ནི་གཞན་པ་གྲུབ་མཐའ་གཞན་པ་ཡིས་ག་རེ་ལབ་པ་ཟེར་ན་འདི་ཀུན་གཞི་དགོས་མ་རེད། ཀུན་གཞི་དགོས་མ་རེད། འདི་བག་ཆགས་བཞག་ས་དགོས་ཡོད་ན་རྣམ་པར་ཤེས་པའི་ཐོག་ལ་བཞག་ན་འགྲིག་གི་རེད། ཨ་ནི་ཡིད་ཀྱི་རྣམ་ཤེས་ལ་བཞག་ན་འགྲིག་གི་རེད། འདི་བརྟན་པོ་ཡོད་རེད་ལབ་ཡ་འདི་འདྲས། ད་ཨ་ནི་དབུ་མ་པས་ཀྱི་ཡང་ཡིད་ཀྱི་རྣམ་པར་ཤེས་པའི་ཕྲ་མོ་ཐོག་ལ་བཞག་གི་ཡོད་པ་ད། ད་གཙོ་ཆེ་ཤོས་སེམས་ཙམ་པ་གིས་བག་ཆགས་བཞག་ས་བརྟན་པོ་དགོས་རེད་གསུངས་བྱས་ནས་ཀུན་གཞི་ཁས་ལེན་པ་བྱས། ཡང་གྲུབ་མཐའ་གཞན་པ་གིས་འདི་དགོས་མ་རེད། འདི་ང་ཚོ་ཡིད་ཀྱི་རྣམ་པར་ཤེས་པ་ལ་བཞག་ན་འགྲིག་གི་རེད། བག་ཆགས་བཞག་ས་འདི་ཡིད་ཀྱི་རྣམ་པར་ཤེས་པ་དེ་གི་དཔེ་བརྟན་པོ་རེད། ཨ་ནི་ད་རྒྱུ་མཚན་བཤད་སྟངས་འདི་སྤྱིར་བཏང་གི་གཞན་པའི་གི་ཁྱེད་རང་སེམས་ཙམ་པ་ཁྱེད་རང་བུ་ཚོ་དོགས་འདྲ་འདུག་ཤུགས་ཤུགས་དབྱེ་བ་གཅིག་གི་ད་འདི་དཔྱད་དགོས་མ་རེད་ཟེར། ཡིད་ཀྱི་རྣམ་པར་ཤེས་པ་ག་ལ་བཞག་ན་འགྲིག་གོ་རེད་ལབ་འདུག་ཆ་དེ་ཤ་ར། ཨ་ནི་འདི་ནས་ཡང་ད་ཉོན་ཡིད་ཅིག་ཡོད་ར། ད་ཉོན་ཡིད་འདི་ཡང་སེམས་ཙམ་པའི་གི་ང་ཚོ་སོ་སོ་སྐྱེ་བོ་ལ་བདག་འཛིན་མ་རིག་པ་འདི་ཚང་མ་ལ་ཡོད་རེད། དུས་ག་དུས་ནས་ཡོད་རེད། འདི་ཡོད་ཙང་ཨ་ནི་འདི་ཡོད་ཙང་འདི་བཞག་ས་དེ་ཡང་བརྟན་པོ་ཅིག་དགོས་འདུག་ཟེར། རྒྱུ་མཚན་འདི་ཀུན་གཞི་དང་གཅིག་པ་རེད་ཤག་ཡིན་ནའི་ཁོང་ཚོའི་གི་བག་ཆགས་བཞག་ས་འདི་ཀུན་གཞི་སྒང་ལ་བྱས། བདག་འཛིན་ཡོད་ས་འདི་ཉོན་ཡིད་སྒང་ལ་ནི་ཟུར་དུ་གཉིས་བཅད་པ་འདྲ་བོ་ཅིག་ཆགས་བསྡད་ཤག་གཞན་པ་གྲུབ་མཐའ་ཚང་མ་གི་མང་ག་རེ་ཁས་ལེན་དགོས་ཟེར་ན་དེ་འདྲ་ཁག་ཁག་དགོས་མ་རེད། དབྱེ་བ་ཞེ་པོ་བཅད་དགོས་མ་རེད། ཡིད་ཀྱི་རྣམ་པར་ཤེས་པ་ལ་ང་ཚོ་བག་ཆགས་ཡི་བཞག་ཐུབ་ཀྱི་རེད། ཨ་ནི་ཡིད་ཀྱི་རྣམ་པར་ཤེས་པ་ལ་ང་ཚོའི་བདག་འཛིན་མ་རིག་པའི་བློ་འདི་ཡོད་རེད། ཨ་ནི་འདི་གཉིས་ཆ་འདི་སྒང་ལ་བཞག་ན་འགྲིག་གོ་རེད་ལབ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ད་འོ་འདི་རེད་འདི་འདུག་གཙོ་བོ་འགྲོ་ཆགས་སོང་། ཨ་ནི་དེ་ནས་མ་ད་སྤྱིར་བཏང་གི་ཡང་སེམས་ཙམ་པའི་ཁོ་རང་ནང་ལ་ཟུར་དུ་གསུང་མི་དགོས་ཡ་གི་ཐོག་ནས་ད་མངོན་སུམ་བཞི་འདི་ད་དབང་པོའི་མངོན་སུམ་དང་ཡིད་ཀྱི་མངོན་སུམ། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ་ཅིག་དབྱེ་བ་ཅིག་བཅད་སོང་། ཨ་ནི་དེ་ནས་གཞན་པ་གཙོ་བོ་དེ་ཡང་སེམས་ཙམ་པ་ནང་རྣམ་བདེན་པ་དང་རྣམ་རྫུན་པ་གང་རེད། རྣམ་བདེན་པ་འདི་གཙོ་ཆེ་ཤོས་དཔེ་ཆ་ནང་ལ་ག་རེ་ཡོད་པ་དང་མདོ་ནང་ལ་ག་རེ་ཡོད་པ་འགྲོ་གི་ཡོད་པ་ཞེས་གསུངས་རེད་ཤག་ཨ་ནི་འཕགས་པ་ཐོགས་མེད་ཀྱིས་ཁས་ལེན་པ་འདི། ཨ་ནི་འཁོར་བ་ནང་ལ་ཚུར་མཐོང་མཁན་འདི་སོ་སོ་སྐྱེ་བོ་དེ་ཡིན་དུས་ཙམ་པ་ལ་འོ་འདི་རེད་འགྲོ་ཅི་ལ་ཟེར། ཨ་ནི་རྣམ་རྫུན་པ་འདི་རིགས་པའི་ཐོག་ནས་གཙོ་བོ་འགྲོ་མཁན་ད་སློབ་དཔོན་ཕྱོགས་གླང་དང་དཔལ་ལྡན་གྲགས་པ་མཆོག་ནི་རེད་ཟེར་ཤག་དེ་ནས་ང་ཚོ་འདི་སྒང་ལ་ཏིས་ལས་ཟིན་ད་སྔོ་འཛིན་མིག་ཤེས་ལབ་ཀྱི་ར། སྤྱིར་བཏང་གི་སྔོ་འཛིན་མིག་ཤེས་ཀྱི་ཐ་སྙད་ལབ་པ་རེད། ཊརམ་འདི་མང་པོ་ཅིག་ག་བ་ལ་བེད་སྤྱོད་བཏང་གི་རེད་ཟེར་ན། འདི་ག་འདྲས་སུ་གོ་དགོས་རེད་ཟེར་ན། ད་སོ་སོ་སྐྱེ་བོ་གི་ཡུལ་ད་སོ་སོ་སྐྱེ་བོ་གི་མིག་ཤེས་ཡུལ་ག་རེ་མཐོང་བ་དེ་ཚང་མ་འཁྲུལ་ཤེས་རེད། ཨ་ནི་སྔོན་པོ་ལབ་དེ་ག་ཅི་ལབ་ཟེར་ན་སྤྱིར་བཏང་གི་ད་སྔོན་པོ་དཀར་པོ་ག་རེ་ཡིན་ནའི་ཡིན་ཆོག་རེད། དེ་ཡིན་ནའི་ད་དེ་ཚིག་དེ་སྔོན་མ་དཔེ་ཆ་ཅིག་ནང་སླེབས་ཆ་འདུག་ཨ་ནི་དེ་ནི་རྟག་པ་ད་ག་རང་ཚིག་གི་སྔོ་འཛིན་མིག་ཤེས་ལབ་དུས་ཙམ་པ་ལ་ཡུལ་སོགས་སྔོན་པོ་མཐོང་བ་གི་མིག་ཤེས་དེ་འཁྲུལ་ཤེས་རེད། ཨ་ནི་སོ་སོ་སྐྱེ་བོ་ག་ཅིག་ཚང་མ་མིག་གི་ཤེས་པ་དེ་འཁྲུལ་ཤེས་ཡིན་པ་ཁྱབ་ཀྱི་རེད། སངས་རྒྱས་ཀྱི་མིག་ཤེས་དེ་འཁྲུལ་ཤེས་མ་རེད་ཟེར། ག་རེ་ཟེར་ན་སངས་རྒྱས་ལ་དེ་ག་ལ་སངས་རྒྱས་ལ་བག་ཆགས་དེ་མེད་ཙང་ཨ་ནི་འདི་འདྲའི་སྣང་གོ་མ་རེད། ད་བདེན་པ་གྲུབ་པ་མ་སྣང་ཡ་ད་ག་ལ་འདི་ཚང་མ་སྣང་གི་མེད་ཙང་ཨ་ནི་སངས་རྒྱས་ཀྱི་མིག་ཤེས་དེ་འཁྲུལ་ཤེས་མ་རེད། འདི་ཞེས་གསུངས་ཀྱི་འཕགས་པའི་གི་མིག་ཤེས་དེ་གི་འཁྲུལ་ཤེས་ཆགས་ཀྱི་ཡོད་ས་མ་རེད། ཨ་ནི་ད་ག་རེ་ཞིག་ལ་ཐུགས་རྗེ་གནང་། ཨོ་ཡ། རེད། ལཱ་སི་ཊི། འཕགས་པ་མཐོང་ལམ་པ་དང་སྒོམ་ལམ་པ་དེའི་རྒྱུད་ཀྱི་ད་འཕགས་པ་ཟེར་དུས་མཐོང་ལམ་སྒོམ་ལམ་མི་སློབ་ལམ་པ་སོགས་གསུམ་ཡོད་རོ། མི་སློབ་ལམ་པ་དེ་ལ་ད་སངས་རྒྱས་མ་གཏོགས་འཕགས་པ་དེ་ཚོ་གི་རྒྱུད་ཀྱི་མིག་ཤེས་དེ་ཚོ་འཁྲུལ་ཤེས་རེད། ཁོ་གཟུགས་དང་གཟུགས་འཛིན་པའི་གི་ཚད་མ། རྫས་གཞན་དུ་འཛིན་པའི་བློ་དེའི་བག་ཆགས། དེའི་བློ་དེའི་བག་ཆགས་དང་མ་སྤངས་པ་ཡིན་ཙང་བག་ཆགས་དེ་གིས་ཁོ་ཤེས་པ་དེ་ལ་བསླད་བསྡད་ཀྱི་ཡོད་རེད། ཁོ་སྐྱོན་ཆ་བཟོ་གི་ཡོད་རེད། བག་ཆགས་དེ། བག་ཆགས་དེ་སངས་མ་རྒྱས་བར་དུ་སྤོང་ཐུབ་ཡོད་མ་རེད། འོ་གནད་འགག་དེ་རེད། ད་སྤྱིར་བཏང་བྱས་ན་ད་གྲུབ་མཐའ་ཡག་པོ་འགོ་ཚུགས་བསྡད་པའི་ཚོགས་ནི་རེད་ཤག་ད། ད་སློབ་ཚན་འདི་འདྲའི་མ་འགྲོ་བསྡད་དུས་ད་དེ་ཁྱོད་རང་ཚོ་བཤད་ཚུལ་ག་ཚད་ག་ཚད་བཤད་ཡོད་པ་དེ་ང་རང་གི་བཤད་ཚད་ཡོད་པའི་གི་ཚོར་བ་འདྲ་བོ་ཅིག་ཧ་ལམ་ཧ་ལམ་ཁྱོད་ཚོ་ག་ཚད་བཤད་འདུག་ག་ཚད་བཤད་མི་འདུག་ཕལ་ཆེར་ཕལ་ཆེར་ངས་གི་ཧ་གོ་ཡོང་འདུག་ད་ག་ཚད་ག་ཚད་བཤད་འདུག་ག་ཚད་བཤད་མི་འདུག་ད་དེ་གྲུབ་མཐའ་དེ་གྲུབ་མཐའ་གནད་འགག་གཙོ་བོ་གཙོ་བོ་དེ་དེ་རེད་རོ། ད་ནམ་རྒྱུན་རྒྱལ་བ་རིན་པོ་ཆེ་དེ་གསུངས་འདུག་ཉོན་མོངས་སྤོང་བ་ལ་རྩོལ་བ་ཡོད་ན་མེད་ན་དེ། བདག་མེད་རྟོགས་པའི་ཤེས་རབ་དེ་རེད་ཟེར་གསུངས་འདུག་ཡོད་ན་མེད་ན། ཨ་ནི་ག་རེ་ཟེར་བ་ཡིན་ན། སྤྱོད་འཇུག་ཆེན་མོ་གི་ཨ་ནི་ད་ཅིག་བདག་འཛིན་སྤོང་བྱེད་ད་གཙོ་བོ་དེ་ཤེས་རབ་ལེའུ་གི་བཤད་ཀྱི་ཡོད་རེད། ད་གཙོ་བོ་དེ་ཤེས་རབ་ལེའུ་ཆགས་རེད། མཐར་ཐུག་སྤྱིར་བཏང་གི་ནང་ཆོས་ཀྱི་ནང་ལོགས་ལ་མང་པོ་ཡོད་རེད། དེ་ཡིན་ན་ཡང་ད་ཤེས་རབ་དེ་ཆགས་ཡོད་རེད་ལབ་འདུག་བདག་མེད་རྟོགས་པའི་ཤེས་རབ་དེ་ཆགས་ཡོད་རེད་ལབ་འདུག་ད་གལ་ཆེ་ཤོས་ཀྱི་ཆེ་ཤོས་དེ། ད་བདག་མེད་རྟོགས་པའི་ཤེས་རབ་ཟེར་བ་དེ། འཁོར་བ་དང་འཁོར་བ་སྤངས་པ་དང་ཐམས་ཅད་མཁྱེན་པ་ཐོབ་པ་ལ་གཙོ་བོ་བདག་མེད་རྟོགས་པའི་ཤེས་རབ་དེ་ཐོབ་ཏུ་ཡོད་རེད་ཟེར་ལབ་ཡོང་དུས། ད་དང་པོ་གྲུབ་མཐའི་གི་སྒྲོམ་གཞི་དེ་ཏོག་ཙམ་གྲུབ་མཐའི་སྒྲོམ་གཞི་དེ་འགོ་ཅིག་ཚུགས་པ་ཡིན་ན། ཞེ་པོ་ཞེ་པོ་མཁྲེགས་པོ་ཟེར་གྱི་ཡོད་མ་རེད་ད། གྲུབ་མཐའ་དེ་སྒྲོམ་གཞི་གི་འགོ་ཚུགས་པ་ཡིན་ན་རིགས་ལམ་གྱི་འགོ་ཚུགས་པ་ཡིན་ན་ཚིག་རེ་རེ་རེ་ངེས་དགོས་ཡ་གཅིག་ཡོད་མ་རེད། ཁོ་ག་རེ་ཟེར་ན་རིགས་ལམ་དེའི་སྟེང་ནས་ཚིག་གཅིག་གཅིག་མ་ངེས་ན་ཆ་ཚང་གཅིག་འདི་ཡིན་ན་འདི་རེད། འདི་མི་དགོས་དགོས་པ་འདི་རེད། རྒྱུ་མཚན་འདི་རེད་བསམ་བསྡད་ཡ་ཅིག་ཡོད་རོ། ད་ནམ་རྒྱུན་དུ་རྒྱལ་བ་རིན་པོ་ཆེ་ང་ཚོ་ནང་ཆོས་དེ་ལ་དེ་གི་རྒྱུ་མཚན་དང་བཅས་པ་ཨ་ནི་ཡོད་པའི་གི་སྒོ་ནས་དེ་འདྲ་ཅིག་གསུངས་བསྡད་ཡོད་རེད་ཟེར་ཡ་སུ་འདུག་ད་མོ་གྲུབ་མཐའ་དེ་ཚོ་ཤུགས་ཆེ་ཤོས་དེ་རེད་ད། རྒྱུ་མཚན་རྐྱང་རྐྱང་རེད་ད། ཁོ་ཕར་ཕྱོགས་ཚུར་ཕྱོགས་རྒྱུ་མཚན་རྐྱང་རྐྱང་བཤད་རེས་བྱས་ནས་འགྲོ་གི་ཡོད་ད། ད་དང་པོ་དང་པོ་ཡོང་ས་དེ་དེ་རེད། ད་ལྟ་དཔེ་ཡག་པོ་ཤེས་སི་དེ་ཁྱེད་ཀྱི་ཡོང་ས་དེ་གཙོ་བོ་དེ། དང་པོ་དེ་ལ་ང་ཚོ་ཆོས་ཟེར་བ་དེ་བྱས་དང་མ་བྱས་ཟེར་བ་དེ། ད་སྐྱེ་བ་སྔ་ཕྱི་ཁས་ལེན་དང་མ་ལེན་ཐུག་བསྡད་པའི་གི་བཟོ་འདྲ་བོ་ཅིག་རེད་ད། སྐྱེ་བ་སྔ་ཕྱི་དེ་ཡོད་པ་ཡིན་ན་ཆོས་ཟེར་བ་དེ་བྱེད་དགོས་འདུག་ཟེར་བ་འདྲ་བོ་ཅིག་སྐྱེ་བ་སྔ་ཕྱི་ཟེར་བ་ཅིག་མེད་པ་ཡིན་ན་ད་ཆོས་ཟེར་བ་དེ་བྱས་མ་བྱས་ཆོས་ཟེར་གྱི་མི་འདུག་ཟེར་བའི་བཟོ་འདྲ་ཅིག་དང་པོ་དབྱེ་བ་དེ་དེ་ནས་བྱེད་ཡོད་རོ། ག་རེ་ཟེར་ན་ཆོས་ཟེར་བ་དེ་བྱས་དང་མ་བྱས་སྐྱེ་བ་སྔ་ཕྱི་ཡོད་མེད་ཟེར་བ་དེ་ལ་ཐུག་བསྡད་པའི་བཟོ་འདྲ་ཆགས་ཡོད་ད། ད་སྐྱེ་བ་སྔ་ཕྱི་ཡོད་ཟེར་ལབ་ཚར་བའི་གཞུག་ལ། ཆོས་བྱེད་མཁན་ཟེར་བ་དེ་སླེབས་འགྲོ་གི་ཡོད། ད་ཆོས་བྱེད་མཁན་ཟེར་བ་དེ་སླེབས་འགྲོ་གི་ཡོད། ད་སྐྱེ་བ་སྔ་ཕྱི་ཡོད་པ་ཡིན་ན། ཨ་ནི་ཡོད་པ་ཁས་བླངས་ཚར་ན། དེ་ནི་ཡག་པོ་ཅིག་བྱས་ན་ཡག་པོ་ཅིག་ཡོང་ཡོད་པ་ཅིག་དང་སྡུག་ཅག་བྱས་ན་སྡུག་ཅག་ཡོང་ཡོད་པ་དེ། ཚེ་འདིའི་གི་ང་ཚོ་གི་ག་རེ་ཟེར་ན་གནས་སྟངས་ལ་བརྟེན་ནས་གཏན་འབེབས་བྱེད་ཐུབ་ཡོད་རེད། རེད་བ། ཚེ་སྟོད་ལ་ང་ཚོ་ཡག་པོ་ཅིག་བྱས་ན་ཚེ་སྨད་ལ་ཡག་པོ་ཡོང་ཡག་ཅིག་དང་། སྐྱིད་པོ་ཡོང་ཡག་ཅིག་དང་། ཚེ་སྟོད་ལ་ད་ཅིག་གི་གོ་ཅིག་ལྟ་ས་བལྟས་ས་མེད་ཀྱོག་ཅིག་འགྲོ་བསྡད་པ་ཡིན་ན་ཚེ་སྨད་ལ་ཡོང་ཡག་མེད་ཀྱོག་ཅིག་དང་། ཨ་ནི་ཉི་མ་རེ་རེ་གི་འཚོ་བའི་གི་ཁྲོད་ཡིན་ན་སྔ་དྲོ་ལས་ཀ་ཡག་པོ་ཅིག་བྱས་བཞག་ན་ཕྱི་དྲོ་ལས་ཀ་ཉུང་ཉུང་ཆགས་འགྲོ་ཡག་ཅིག་དང་། སྔ་དྲོ་མ་ལས་བསྡད་བསྡད་པ་ཡིན་ན་ཕྱི་དྲོ་ལས་ཀ་མང་པོ་ཆགས་འགྲོ་ཡག་ཅིག་དང་། ད་དེ་ཀོ་ཅིག་རྒྱུ་འབྲས་ཀྱི་རྟེན་འབྲེལ་གྱི་སྟེང་ནས་ཐག་གཅོད་ཐུབ་ཡོད་རེད་རོ། ད་དེ་ང་ཚོ་ཐག་གཅོད་ཐུབ་ཡོད་རེད། དེ་ད་རིག་པ་མཁྲེགས་པོ་ཟེར་གྱི་མ་རེད། ད་དེ་སྐྱེ་བ་སྔ་ཕྱི་ཁས་བླངས་ཚར་བའི་གཞུག་ལ་ཨ་ནི་ཡག་ཐོག་བཟང་ངན་ཟེར་བ་དེ་ཡོང་ཡ་དེ་དེ་ནས་ཐག་ཆོད་འགྲོ་ད། དེ་གཅིག་བྱས། དེ་ནས་རིམ་པ་གཉིས་པ་དེ་ལ་ད་སྐྱེ་བ་སྔ་ཕྱི་ཟེར་བ་ཅིག་ཡོང་གི་ཡོད་ན་འགྲོ་གི་རེད་ཟེར་བ་དེ་ད། ད་གང་གི་གི་དཔྱད་པ་བྱེད་དགོས་པ་སླེབས་ཡོད་རེད། ད་ཁོ་ཚོ་ཆོས་བྱེད་མཁན་གང་གི་གི་ལུས་པོ་འདི་འགྲོ་མེད་པ་ཆ་ཚང་མཐོང་ཡོད་རེད། ལུས་པོ་འདི་འགྲོ་རེད་ཟེར་ན་སྨྱོན་པ་རེད་ལབ་རོགས། དེ་ད་འགྲོ་གི་མ་རེད་བ། ད་ང་ཚོ་གང་གི་མཐོང་ཡོད་རེད་ད། ད་སྐྱེ་བ་སྔ་ཕྱི་ཅིག་འགྲོ་ཡོད་པ་ཡིན་ན་འགྲོ་མཁན་ཅིག་ག་བ་ཡོད་རེད་ཟེར་བ་དེ་ད་དྲི་བ་སླེབས་ཡོད་རེད་ད། ད་འགྲོ་མཁན་དེ་ང་ཟེར་བ་ཅིག་ད་ཡོད་དགོས་འདུག་སྐྱེ་བ་སྔ་མ་ང་། ད་ལྟའི་ང་། ཕྱི་མའི་ང་ཟེར་བ་ཅིག་དེ་འདྲ་ཅིག་དགོས་འདུག་ཟེར་བ་དེ་ད་ཆོས་ཁས་ལེན་མཁན་གང་གི་རེད་ད། ང་ཟེར་བ་ཅིག་དགོས་འདུག་ཟེར་ལབ་ཡོད་ད། ང་ཟེར་བ་ཅིག་དགོས་འདུག་ཟེར་ལབ་ད། ད་ང་ཟེར་བ་དེ་ངོས་འཛིན་བྱེད་ཡོང་དུས་ད་མ་འདྲ་བ་ཆགས་རེད་གང་ག་ག་རེ་ཟེར་ན་སོ་སོ་གི་བརྟག་དཔྱད་བྱས་ན་ང་ཟེར་བ་ཅིག་ཡོད་དུ་འདུག་ད་ཕྱི་རོལ་པའི་གི་དང་པོ་ཕྱི་རོལ་པའི་གི་ང་ཟེར་བ་ཅིག་ཡོད་རེད། ད་རྟག་པ་རང་རེད། ཡིན་ནའི་མར་སླེབས་ཕྱི་མ་ནས་ཅིག་འདི་ནས་མར་ཤ་ཆག་འགྲོ་བསྡད་ཡོད་རེད། ད་རྟག་པ་རང་རེད་ཟེར་ལབ་ཡོད་ད། ནང་པའི་གི་དེ་མ་རེད། དེ་མི་རྟག་པ་རེད་ཟེར་ལབ་ཡོང་དུས་ཕྱི་ནང་གི་ཁྱད་པར་དེ་ནས་ཐག་ཆོད་རེད། ཕྱི་པ་དང་ནང་པའི་གི་ཁྱད་པར་དེ་ཨ་ནི་ང་དེ་རྟག་པ་དང་མི་རྟག་པའི་གི་སྟེང་ནས་ཨ་ནི་ཐག་ཆོད་རེད་ད། ཕྱི་པ་དང་ནང་པའི་གི་ཁྱད་པར། ད་ནང་པ་ཁོ་རང་གི་ད་དེ་ནས་ལས་ཕྱི་པ་དང་ནང་པའི་གི་ཁྱད་པར་ཆོད་འོང་དུས་ད་དེ་ནས་ལས་ཕྱི་རོལ་པའི་གི་ཁས་ལེན་དེ་ཡང་ང་རྟག་པ་བ་རེད། རང་དབང་བ་རེད། གཅིག་པུ་བ་རེད་ཟེར་བ་དེ་ནང་པའི་མི་རྟག་པ་རེད་ལབ་ཚར་བའི་གཞུག་ལ་དེ་གསུམ་ཀ་མ་ཡིན་པ་ཆགས་ཚར། ད་ག་རང་གི་ཕྱི་རོལ་པའི་ལབ་དེ་ཡང་དེ་ང་རྟག་པ་རེད། རང་དབང་བ་རེད། གཅིག་པུ་བ་རེད་ཟེར་བ་དེ་ནང་པའི་གི་ང་མི་རྟག་པ་རེད། ང་ཕུང་པོ་ལ་ལྟོས་ཀྱི་རེད། ང་རང་རྐྱ་བ་མ་རེད། རྒྱུ་རྐྱེན་ལ་ལྟོས་ཀྱི་རེད་ལབ་ཚར་དུས་ད་ག་རང་ལ་ཨོ་པོ་ཟིཊ་ཆགས་ཚར། ཁོ་ད་ག་རང་ལ་ཕྱི་ནང་གི་ཁྱད་པར་ད་ག་རང་ཕྱེ་ཚར། ཕྱི་པ་དང་ནང་པའི་གི་ཁྱད་པར་ད་ག་རང་ཕྱེ་འགྲོ་རེད། ག་རེ་ཟེར་ན་ང་ཚོ་འདི་ཡོད། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་བ་ཅིག་ཡོད། འོ་འདི་ནི་ལས་ཕྱི་ནང་གི་ཁྱད་པར་ཕྱེ་འགྲོ་ཡོད། ད་ལྟ་བའི་གི་སྟེང་ནས་ཁྱད་པར་ཕྱེ། ད་དེ་ཁྱད་པར་ཕྱེ་ཚར་བའི་གི་གཞུག་ལ་ག་རེ་སླེབས་རེད་ཟེར་ན། ང་དེ་ད་ཕུང་པོ་ལ་མ་བརྟེན་པ་རེད། རང་རྐྱ་བ་རེད་ཟེར་ལབ་འོང་དུས། དེ་ད་ག་རང་ཕྱི་རོལ་པ་ཆགས་འགྲོ་འདུག་ཟེར་ལབ་ཡོད། ད་ག་རང་ཕྱི་རོལ་པའི་གི་འདོད་ཚུལ་རེད། ཨ་ནི་ནང་པའི་གི་ང་ཕུང་པོ་ལ་བརྟེན་ཏེ་ཡོད་རེད་ཟེར་ལབ་ཡོང་དུས། ཨ་ནི་ཕྱི་ནང་གི་ཁྱད་པར་ཕྱེ། ད་དེའི་ནང་ལོགས་ལ་གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་དང་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཟེར་བ་དེ་ད་ག་རང་ཆགས་ཚར། ད་ཁོ་ང་མི་རྟག་པ་ཁས་བླངས་ས། ང་ཕུང་པོ་ལ་བརྟེན་པ་ཁས་ལེན་ཚར་དུས་ད་ག་རང་ རྟག་པ་བ་མ་རེད། གཅིག་པ་བ་མ་རེད། རང་དབང་བ་མ་རེད། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་མ་རེད། ད་ག་རང་མ་ཡིན་པ་རེད་ཟེར་ལབ། སྟོང་པ་ཉིད་དེ་ང་ཚོ་རྟག་གཅིག་རང་དབང་ཅན་གྱིས་སྟོང་པ་ཟེར་དུས་ཁྱད་མཚར་ག་ལ་དེ་ན། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཟེར་དུས་ག་ལ་དེ། ཁྱད་ཁོ་ག་རེ་ཡིན་ཡ་ཁྱད་ཁོ་ཡོད་མ་རེད། ག་རེ་ཟེར་ན་ང་དེ་རྟག་པ་མ་རེད་ཟེར་ལབ་འོང་སོང་དུས་རྟག་པས་སྟོང་པ་རེད་ཟེར་ལབ། ང་དེ་རྒྱུ་ལ་ལྟོས་ཀྱི་རེད་ཟེར་ལབ་འོང་དུས་ཨ་ནི་རང་དབང་བ་མ་རེད་ཟེར་ལབ། ང་དེ་ཕུང་པོ་ལ་ལྟོས་ཀྱི་རེད་ཟེར་ལབ་ཡོང་དུས་ཆ་ཤས་ལ་བརྟེན་ཏེ་ཡོད་རེད་ཟེར་ལབ། ཆ་ཤས་ལ་དེ་ཡིན་པ་ཡིན་ཙང་རྟག་པ་དང་གཅིག་པུ་བ་དང་རང་དབང་བ་མ་རེད། རྟག་པ་དང་གཅིག་པུ་རང་དབང་བས་སྟོང་པ་རེད་ཟེར་ལབ་ས་ད་ག་རང་གི་ད་ཁོ་མཁྲེགས་པོ་ཟེར་གྱི་ཡོད་མ་རེད། ད་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་རེད་ཟེར་ལབ་འོང་དུས། རང་རྐྱ་བ་ཟེར་ལབ་ཡོང་དུས་ཕུང་པོ་ཁོ་རང་དཔོན་པོ་འདྲ་བོ་ཅིག་བྱེད། དབང་བསྒྱུར་མཁན་འདྲ་བོ་བྱེད། ཨ་ནི་ཀྱི་མ་རེད། གང་ཟག་དེ་དབང་བསྒྱུར་མཁན་འདྲ་བོ་དཔོན་པོ་འདྲ་བོ་བྱེད། ཕུང་པོ་དེ་གཡོག་པོ་གི་བཟོ་འདྲ་བོ་བྱེད། དེ་འདྲ་མ་རེད། གང་ཟག་དེ་ཕུང་པོ་ལ་བརྟེན་ཏེ་ཡོད་རེད། ཁོ་རང་གཉིས་དེ་ཚོགས་པ་འདྲ་བོ་ཅིག་རེད་ལབ་འོང་དུས་རྟག་གཅིག་རང་དབང་ཅན་གྱིས་སྟོང་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ། མིང་ཆེན་པོ་ཅིག་ལབ་དང་མ་ལབ་ན་ད་ག་རང་ཐག་ཆོད་ཚར་རེད་ཁོ། གང་ཟག་དེ་ཕུང་པོ་ལ་བརྟེན་ཏེ་ཡོད་རེད་ཟེར་ལབ། ད་ང་ཚོ་གི་འགྲེལ་བཤད་རྒྱབ་དུས་ག་འདྲས་རྒྱབ། ད་གང་ཟག་དེ་མི་རྟག་པ་རེད་ཟེར་ལབ་ཡོང་དུས། ཨ་ནི་སྐྱེ་གི་འདུག་ཤི་གི་འདུག་ན་གི་འདུག་གང་ཟག་ཟེར་བ་དེ། ཨ་ནི་ང་ཚོ་གི་གང་ཟག་ཟེར་བ་ཅིག་ལོགས་ཀ་རྩ་ནས་རག་ཡ་ཡོད་མ་རེད། ཕུང་པོ་ལ་བརྟེན་ནས་བཏགས་བཞག་ཆོག་འདི་ལ་ལབ་དགོས་རེད། འདི་སྐྱེ་གི་འདུག་ཤི་གི་འདུག་ན་གི་འདུག་མི་རྟག་པ་རེད། ཨ་ནི་འདི་ཕུང་པོ་ལ་བརྟེན་དུ་ཡོད་རེད། ཕུང་པོ་ལ་མ་བརྟེན་པ་གང་ཟག་ཟེར་བཞག་ཡ་རག་མ་རེད། ཕུང་པོ་དེ་ཚོ་ཁ་ཆ་ཚང་ཕར་ཁ་ཁ་ཕྱེ་འགྲོ་ན་ནི་གང་ཟག་ཟེར་བ་དེ་རག་མ་རེད། ཕུང་པོ་ལ་བརྟེན་དུ་ཡོད་རེད། ཨ་ནི་རང་དབང་བ་མ་རེད། རྒྱུ་ལ་བརྟེན་ཏེ་ལས་རྒྱུ་འབྲས་ལ་བརྟེན་ཡོད་རེད། ཕ་མ་ལ་བརྟེན་ནས་སྐྱེ་ཡོང་རེད་ཟེར་ལབ་འོང་དུས་རྟག་གཅིག་རང་དབང་ཅན་གྱིས་སྟོང་པ་ད་ག་རང་གྲུབ་ཚར། གི་ཁུ་ཅི་ཁག་པོ་ཡོད་མ་རེད་དེ་ལ། ད་རྟག་གཅིག་རང་དབང་ཅན་གྱིས་སྟོང་པ་སྒོམ་ཤོག་ཟེར་དུས་སྒོམ་ཡ་དེ་རེད། ད་སྒོམ་ཐོག་དེ་དེ་རེད། སྒོམ་རྒྱོབ་ཟེར་ན་རྟག་གཅིག་རང་དབང་ཅན་གྱིས་སྟོང་པ་སྒོམ་རྒྱབ་ཟེར་ན། གང་ཟག་བདག་མེད་རགས་པ་སྒོམ་ཟེར་ན། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་དེ་གི་ད་བྱེ་བྲག་སྨྲ་བ་ཁག་ཅིག་གིས་ད་དེ་ཙམ་གྱིས་ད་ག་རང་འགྲིག་འདུག་ཟེར་མཁན་ཡོད་རེད། ད་དེ་ནི་དེའི་སྐོར་ལ་ག་རེ་ཟེར་ན། རང་རྐྱ། རང་རྐྱ་བས་སྟོང་པ་རེད་ཟེར། རང་རྐྱ་ཟེར་བ་དེ་སུ་གཅིག་ལ་མ་བརྟེན་པ་ཅིག་ལ་རང་རྐྱ་ཟེར་ལབ་རོགས། ང་ཚོ་ད་མི་དེ་ཚོ་ལབ་ཡོད། ང་ཚོ་རང་རྐྱ་འཕེར་ཤག་ཟེར་བ་ཡིན་ན་ད་ཕ་མ་དེ་ཚོ་ཤེས་ཡ་ཞེ་དྲག་བསྟེན་མ་དགོས་པའི་བཟོ་འདྲ་རོགས། ད་སྤུ་དེ་རང་རྐྱ་འཕེར་ཤག་ཟེར་ལབ་ཡོང་དུས་ཁོ་རང་ཁོ་རང་འགྲོ་ཐུབ་བྱེད་ཐུབ་པས། ད་རང་རྐྱ་ཐུབ་པའི་རྫས་སུ་ཡོད་པ་རེད་ཟེར་དུས་རང་རྐྱ་ཐུབ་པ་ཅིག་ཡོད་རེད་ཟེར་ལབ་འོང་དུས་གང་ཟག་དེ་ལ་འདི་ཡོད་མ་རེད། ཕུང་པོ་ལ་བརྟེན་ཏེ་ཡོད་རེད། ཕུང་པོ་ལ་བརྟེན་བསྡད་པ་ཡིན་ཙང་རང་རྐྱ་ཐུབ་པའི་རྫས་ཡོད་དུ་ཐོབ་གྲུབ་པ་མ་རེད། ཕུང་པོ་དང་གང་ཟག་གཉིས་ཀྱི་རྫས་ཁ་ཁ་ཕྱེ་ཡ་ཡོད་མ་རེད། ཁོ་རང་གཉིས་དེ་རྫས་གཅིག་རང་རེད། ཨ་ནི་རེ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 ་བཙལ་འགྲོ་བ་ཡིན་ན་དེ་ནི་གང་ཟག་ཟེར་རག་ཡ་ཡོད་མ་རེད་ཟེར་བ་ཅིག་རེད་བ། འདི་བྱེད་འོང་དུས་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཟེར་བ་དེ་ལས་སླ་རེད། རེད་བ། ད་ལྟ་ནང་པ་གང་གི་རེད། ནང་པ་ཆ་ཚང་གི། རྟག་གཅིག་རང་དབང་ཅན་གྱིས་སྟོང་པ་ཁས་ལེན་རེད། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཁས་ལེན། རྟག་གཅིག་རང་དབང་ཅན་གྱིས་སྟོང་པ་ཟེར་ན་མ་ཟེར་ན་རྟག་པ་མ་རེད། ཨ་ནི། སྐྱེ་དང་འཇིག་པ་བྱེད་ཀྱི་འདུག་ཨ་ནི། རང་དབང་བ་མ་རེད། རྒྱུ་ལ་བརྟེན་ནས་སྐྱེ་གི་འདུག་ཨ་ནི་གཅིག་པུ་བ་མ་རེད། ཕུང་པོ་ལ་བརྟེན་འདུག་ཟེར་བ་ཅིག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་མ་རེད་ཟེར་ན་མ་ཟེར་ན། ཁོ་རང་སུ་གཅིག་ལ་མ་བརྟེན་པ་དེ་འདྲ་ཅིག་མི་འདུག་ཟེར་ཡ་ཅིག་ཁོ་རང་དཔོན་པོ་འདྲ་བོ་ཅིག་ཕུང་པོ་གཡོག་པོ་འདྲ་བོ་ཅིག་དེ་ཅིག་དེ་འདྲ་ཅིག་མི་འདུག་ཟེར་བ་ད་རང་ཐག་ཆོད་པ་རེད། རེད་བ། དེ་ལ་གེགས་མེད་པ་ཅིག་ད་དེ་ནས་ལས་མར་སླེབས་འོང་དུས། ད་སེམས་ཙམ་པ་ཟེར་བ་དེ་དང་། ད་མདོ་སྡེ་པ་བྱེ་བྲག་སྨྲ་བ་དེ་གི་ཁྱད་པར་དེ་ཆད་འགྲོ་གི་ཡོད་རེད། ད་དེ་ནི་ག་རེ་བྱས་ཡོད་རེད་ཟེར་ན། སེམས་ཙམ་པའི་གི་ཆོས་ཐམས་ཅད་སེམས་ཀྱིས་བཏགས་ཙམ། བག་ཆགས་སད་པའི་སྟོབས་ཀྱིས་གྲོལ་འོང་ཆོག་སེམས་ལ་བརྟེན་ཏེ་ཆོག་དེ་འདྲ་ཆགས་འདུག་ཟེར་ལབ་འོང་དུས་མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་ཀྱིས་དེ་མ་རེད་ཟེར་བ་ཅིག་རེད། རེད་བ། དེ་མ་རེད། ཨ་ནི། སེམས་ལ་བརྟེན་དུ་དགོས་ཡ་ཡོད་མ་རེད། ཤིང་སྡོང་ལ་སོགས་པ་ཁོ་རང་ཕྱི་ལོགས་ལ་གྲུབ་ཏུ་ཡོད་རེད། ཤིང་སྡོང་དང་པོ་གྲུབ་ནས་དེ་ནི་མིག་གི་ཤེས་པ་དང་དེ་ཡིད་ཀྱི་ཤེས་པ་དེ་ཚོ་སྐྱེ་ཡོང་ཡོད་རེད། ཨ་ནི། ཤིང་སྡོང་ཙམ་ལ་བརྟེན། སེམས་ཙམ་ལ་བརྟེན་ནས་གྲུབ་བསྡད་ཆོག་མ་རེད་ཟེར། ཨ་ནི་སེམས་ཙམ་པ་དང་མདོ་སེམས་གཉིས་ཀྱི་ཁྱད་པར་དེ་ནས་ཆད་འགྲོ་གི་ཡོད་རེད། མདོ་སྡེ་པ་དང་སེམས་ཙམ་པའི་ཁྱད་པར་དེ་ནས་ཆད་འགྲོ། རེད་བ། ད་ང་ཚོ་དེ་འདྲ་བྱེད་འོང་དུས། ད་གང་ཟག་ཟེར་བ་དེ་འདྲ་ཅིག་ཡོད་པ་ཡིན་ན། ད་གང་ཟག་དེ་ག་པར་འདུག་ཟེར་ལབ་ཡོང་དུས། ད་བྱེ་བྲག་སྨྲ་བའི་ཁ་ཤས་ཀྱིས་ཕུང་པོ་ལྔ་ཀ་གང་ཟག་བཞག་ཞིག་དགོས་འདུག་ཟེར་བའི་བཟོ་འདྲ་རེད་བ། ད་ཁོ་པའི་རྩ་ནས་བཞག་ས་མི་རག་རེད་བ། ད་གང་ཟག་ཟེར་བ་དེ། ཨ་ནི་མདོ་སྡེ་པ་དང་། དབུ་མ་རང་རྒྱུད་པ། སེམས་ཙམ་པ་རྣམ་རྫུན་པ་ཟེར་བ་དེ་ཚོ་གིས་ཡིད་ཀྱི་ཤེས་པ་འདི་བཞག་དགོས་འདུག་ད་གང་ཟག་ཟེར་བ་དེ། སྐྱེ་བ་ཕྱི་མ་དང་སྔ་མ་འགྲོ་མཁན་དང་ལས་མྱོང་མཁན་བག་ཆགས་བཞག་ས་གང་ག་དེ་ལ་གང་ཟག་ཟེར་མཛུབ་བཙུགས་ས་དེ་ལ་མཛུབ་བཙུགས་ཤིག་དགོས་འདུག་ལབ་པ་རོ། ཁོ་ཚོ་གིས་ད། ད་སེམས་ཙམ་པས་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་ད་དེ་བྱས་པ་ཡིན་ན་ཀུན་གཞི་ཟེར་བ་ཅིག་ལོགས་ཀ་བཞག་དགོས་ས་རེད། ཨ་ནི་ཡིད་ཀྱི་ཤེས་པ་ལབ་པ་ཡིན་ན་ད་ག་ཟེ་ཁོ་སྐྱེས་པ་མ་སྐྱེས་པའི་སྐད་ཆ་རེད། ཨ་ནི་དཔྱད་པ་བྱས་པ་ཡིན་ན་ཡུལ་རྟོགས་པའི་བློ་ཡོད་རེད། ཡུལ་མ་རྟོགས་པའི་བློ་ཡོད་རེད། འདི་ཚོ་རེ་རེ་རེ་བཞག་ཆ་ཚང་བཞག་ན་ནི་འགྲིག་མ་རེད། རྐྱེན་བཞག་ན་ནི་འགྲིག་མི་འདུག་དགེ་བ་བཞག་ན་འགྲིག་མི་འདུག་མི་དགེ་བ་བཞག་ན་འགྲིག་མི་འདུག་ད་གང་ལྟར་ཀུན་གཞི་ཟེར་བ་དེ་ཟུར་དུ་བཀར་བྱས་ནས་དེ་འདྲ་བྱེད་པ་ཅིག་བཞག་དགོས་འདུག་ཟེར་བ་ཅིག་རོ། སྐྱེ་བ་སྔ་མ་ཕྱི་མ། ད་གང་ཟག་ཟེར་བ་དེ་ཕྱི་རོལ་པ་དང་ནང་པ་ཆ་ཚང་ཡོད་ལབ་པ་རེད་རོ། དེ་ཡོད་ལབ་འོང་དུས་མཛུབ་བཙུགས་ས་ཅིག་རག་དགོས་ཡོད་རེད། སེམས་ཙམ་པས་ཀུན་གཞི་ཟེར་བ་དེ་ལ་མཛུབ་བཙུགས་རེད། ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དབུ་མ་རང་རྒྱུད་པ་བཟུང་དེ་ཡིད་ཀྱི་རྣམ་ཤེས་ལ་མཛུབ་བཙུགས་རེད་རོ། ཨ་ནི་ཐལ་འགྱུར་བས་གི་ད་ང་ཟེར་དེ་འདྲས་ཀྱི་ཁོ་པ་ལབ་བྱས་ན་འགྲིག་གི་རེད། ཤེས་པ་ཅིག་ཡིད་ཀྱི་མི་གཉིས་བཙལ་དགོས་ཡ་ཡོད་མ་རེད། ལོགས་ཀར་གྱི་ཤེས་པ་ཟེར་དེ་འདྲས་ཀྱི་བཙལ་ང་ཟེར་བ་དེ་ལ་ལབ་བྱས་ན་འགྲིག་གི་རེད། དེ་སྐྱེ་བ་སྔ་མ་ཕྱི་མ་ནས་མར་འགྲོ་བསྡད་གི་རེད། གནད་འགག་དེ་རེད་ད། གནད་འགག་ཐུག་ས་དེ། ག་རེ་ཟེར་ན་ཐལ་འགྱུར་བ་ཁོ་རང་གི་ལྟ་གྲུབ་ལ་རྩ་ནས་རེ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 ་མིང་བཏགས་ས་ཡིན་ནས་ཀྱི་གོ་ཡ་ཡོད་མ་རེད་ཟེར། ཐལ་འགྱུར་བ་ཁོ་རང་གི་ལྟ་གྲུབ་གྲུབ་མཐའ་རེད་རེད་བ་ད་དེ། དེ་གྱིས། ཨ་ནི་ཁ་སང་ཁ་ཉིན་དེ་འགྲོ་རེད་རེད་བ་ད་ང་ཚོ། ཨ་ནི་ཉོན་ཡིད་ཟེར་བ་དེ་ཁོ་བདག་འཛིན་ཟེར་བ་དེ་ད་ཁོ་ཚོ་ཕྱི་རོལ་པ་དེ་ཚོ་གི་བདག་འཛིན་ཟེར་བ་དེ་ཡག་པོ་རེད། གང་ཟག་ཟེར་བ་དེ་རོ་བརྒྱ་ཐོབ་པའི་རྫས་ཡོད་དུ་གྲུབ་པ་རེད། དེ་འཛིན་པའི་བློ་དེ་ཏག་ཏག་རེད། འགྲིག་ཡོད་རེད་ལབ་ཡོད་རོ། ཁོ་རང་ཚོ་གི་དེ་འགྲིག་ཡོད་རེད་ལབ། ད་ང་ཚོ་གི་གང་ཟག་དང་རོ་བརྒྱ་ཐོབ་པའི་རྫས་ཡོད་དུ་གྲུབ་པ་མ་རེད། རྟག་པ་མ་རེད། གཅིག་པོ་རང་དབང་མ་རེད་ལབ། ད་དེ་འཛིན་པའི་གི་བློ་དེ་ནོར་འཁྲུལ་ཞེ་པོ་ཅིག་རེད་ལབ་དགོས་རོ། ད་ང་ཚོ་གི་ཕྱི་རོལ་པ་ལ་ཕར་ཚུར་རྒྱག་འོང་དུས་ཨ་ནི་རོ་བརྒྱ་ཐོབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་གི་བློ་དེ་ད་འཁོར་བ་སྐྱེ་བའི་གི་རྒྱུ་གཙོ་བོ་དེ་དེ་རེད། ཨ་ནི་ཉོན་མོངས་དུག་གསུམ་གང་ག་དེ་ནས་སླེབས་ཡོང་འདུག་བདག་འཛིན་མ་རིག་པ་ལ་བརྟེན་ནས་སླེབས་ཡོང་འདུག་བདག་འཛིན་ཟེར་བ་དེ་ག་རེ་འཛིན་འདུག་ཟེར་ན། གང་ཟག་རོ་བརྒྱ་ཐོབ་པའི་རྫས་ཡོད་དུ་གྲུབ་པ་འཛིན་གྱི་འདུག་ཟེར་ལབ་ཡོད་རེད་བ། ད་ད་ལྟ། འོ་འདི་ད་དེའི་བློ་དེའང་ཡང་སེམས་ཙམ་པའི་གི་བརྟན་པོ་ཞེ་པོ་ཅིག་དགོས་འདུག་ང་ཚོ་སོ་སོ་སྐྱེ་བོ་ལ་ག་དུས་ཡིན་ན་ང་ཟེར་རྩ་ཆེན་པོ་འཛིན་པའི་བློ་དེ་ག་དུས་ཡིན་ན་ཡོད་ཡོད་རེད་ཟེར། ད་དེ་སོ་སོ་སྐྱེ་བོ་ལ་ཡོད་ཡོད་རེད། ཨ་ནི་དགེ་བ་བཞག་ན་འགྲིག་མི་འདུག་མི་དགེ་བ་བཞག་ན་འགྲིག་མི་འདུག་རྟོག་པའི་བློ་བཞག་ན་འགྲིག་མི་འདུག་ད་ཉོན་ཡིད་ཟེར་བ་དེ་ཡིད་ཀྱི་མི་གཉིས་ཟུར་དུ་བཀར་ནས་བཞག་དགོས་འདུག་ཁོ་ག་རེ་ཟེར་ན་སོ་སོ་སྐྱེ་བོ་ལ་ང་ཟེར་རྩ་ཆེན་པོ་འཛིན་པའི་ང་རོ་བརྒྱ་ཐོབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་བློ་དེ་ག་དུས་ཡིན་ན་ཡོད་ཡོད་རེད་ཟེར་སེམས་ཙམ་པའི་རོ། ད་རྣམ་ཤེས་ཚོགས་བརྒྱད་བཞག་འོང་དུས་ཤེས་པ་གཉིས་ཐུག་པ་དེ་ནས་སླེབས་རེད་རོ། ཀུན་གཞི་ཟེར་བ་དེ་གང་ཟག་ཅེས་བཞག་ང་འཛིན་པའི་གི་བློ་དེ་རྩ་ཆེན་པོ་ཞེ་པོ་ཅིག་འཛིན་མཁན་བློ་དེ་དགོས་འདུག་ཟེར་བ་གཉིས་བྱས་དུས་བརྒྱད་ཆགས་རེད་རོ། དེ་རེད། ཏོག་ཙམ་གྲུབ་མཐའ་ད་ཀྱི་ཏོག་ཙམ་ཏོག་ཙམ་ཞིག་ཡོད་རེད། མི་འདྲ་བ་ཏོག་ཙམ་ཏོག་སྡོམ་ཆེ་ཙམ་བརྒྱབ་བཞག་ན་ད་རོ་རེད། ད་གྲུབ་མཐའི་གི་སྡོམ་དེ་གྲུབ་མཐའ་ཟེར་བཤད་དགོས་པའི་དམིགས་ཡུལ་དེ་རེད། དམིགས་ཡུལ་དེ་ག་རེ་ཟེར་ན་གང་ཟག་ཟེར་བ་དེ་ངོས་ཟིན་ཡག་གི་ཆེད་དུ་རེད། ད་ནང་པའི་གི་ལྟ་གྲུབ་ཡོད་ན་མེད་ན་གཏན་ལ་ཕབ་ཡག་དེ་དེ་རེད། གང་ཟག་ཟེར་བ་དེ་ངོས་ཟིན་ཡག་གི་ཆེད་དུ་རེད། རྩོད་པ་ཐུག་ས་གང་ཟག་ཟེར་བ་ཐུག་དེ་གང་ག་དེ་རོ་ང་ཚོ། ད་མི་ཁ་ཤས་སློབ་གྲྭ་དེ་ཚོ་ཁ་ཤས་སྨན་དེ་ནང་སློབ་སྦྱོང་བྱེད་ཀྱི་རེད། ཁ་ཤས་རྩིས་དེ་ནང་སློབ་སྦྱོང་བྱེད་ཀྱི་རེད། ཁ་ཤས་ད་ཀྱི་དྲ་རྒྱ་དང་དེ་ཚོ་དེ་ནང་སློབ་སྦྱོང་བྱེད་ཀྱི་རེད། གང་ཅིའི་སྐོར་དང་མཐའ་མའི་ཐག་གཅོད་དེ་ལ་ལས་ཀ་བྱེད་ཀྱི་ཆེད་དུ་རོ། ཁོ་ག་ལས་སློབ་སྦྱོང་ག་རེ་བྱེད་དེ་མ་བྱེད་ཁྱད་པར་གང་མི་འདུག་ལས་ཀ་ཅིག་རག་ཡ་ཆེད་དུ་རོ། གཞན་མ་གི་ཁོ་མ་རོ། ཁོ་ག་རེ་བྱེད་པ་ག་རེ་བྱེད་ན་མ་བྱེད་ན། ཁ་ཤས་རྒྱ་གར་ལ་བསྡད་ཀྱི་རེད། ཁ་ཤས་ཨ་རི་ལ་འགྲོ་གི་རེད། ཁ་ཤས་ཡུ་རོབ་ལ་འགྲོ་གི་རེད། གང་ཅིའི་སྐོར་ད་སོ་སོ་གི་འཚོ་གོས་བཅས་ཀྱི་ཆེད་དུ་རོ། མི་ཚེ་འདི་གི་འཚོ་གོས་བཅས་ཀྱི་ཆེད་དུ་ཁོ་བདེ་སྐྱིད་བཅས་ཀྱི་ཆེད་དུ་འགྲོ་གི་ཡོད་རེད། ད་དེ་ནང་བཞིན་ང་ཚོ་ཁ་ཤས་སྐྱེ་བ་སྔ་མ་བྱས་ཁས་ལེན་གྱི་རེད། ཁ་ཤས་ཕྱི་མ་ཁས་ལེན་གྱི་མ་རེད། གང་ཅི་གང་ལྟར་ང་ཟེར་བ་དེ་འདུག་དང་མི་འདུག་གི་གནད་འགག་ཐུག་ཡོད་རེད། ང་ཟེར་བ་ཅིག་ཡོད་ན། ཡོད་ཟེར་མཁན་དེ་ཚོ་གིས་ད་མཛུབ་བཙུགས་ས་ཅིག་རག་དགོས་ར། ཡོད་ན་ང་ཟེར་བ་དེ་གང་འདུག་མི་དྲི་བ་གཏོང་འོང་ར། ད་དེ་གཏོང་ཡོང་དུས་སོ་སོ་མཛུབ་བཙུགས་ས་རེ་རག་དགོས་ཡོད། ད་ང་ཟེར་བ་དེ། འདི་གནད་འགག་རེད། གྲུབ་མཐའ་ཟེར་བ་དེ་མི་འདྲ་བ་སླེབས་དགོས་པའི་གི་གནད་འགག་དེ་དེ་རེད། ད་ལྟ་དེ་ང་ཟེར་བ་དེ་ལ་ཐུག་ཡོད་རེད། ད་ང་བདག་ཏུ་གྲུབ་པ་རེད། ང་བདག་ཏུ་མ་གྲུབ་པ་རེད་སོགས་མང་པོ་བཤད་དེ་ཡ་དེ་གང་ཅིའི་སྐོར་ད་ཐུག་ས་དེ་ང་ཟེར་བ་དེ་ལ་ཐུག་ཡོད་རེད། ད་སློབ་ཚན་གྱི་འགྲོ་ཡིན་ད་ང་ཚོ། ཁྱེད་ཚོ་དྲི་བ་འདུག་ན་དྲི་བ་བཏང་གཏོང་གྱིས། དྲི་བ་ག་ཚད་ཡོང་ན། ཡར་རང་ང་ཚོ་མང་གོ། སེམས་ཙམ་ཡིན་ལ། སེམས་ཙམ་པའི་ལུགས་ལ་ཨ་ནི་བློ་ཡི་རྣམ་གྲངས། ད་ཀུན་གཞི་ཟེར་བག་ཆགས་བཞག་ས་ཡང་ཉོན་ཡིད་ཟེར་གྱི་བདག་འཛིན་དེ་ལྟ་ཉན་བྱེད་ཅེས་དེ་འདྲ་ལབ་ན་ད་ཨ་ནི་ད། དེ་ད་དེ་སོ་སོ་སྐྱེ་བོའི་རྒྱུད་ལ་ཡོད་ར་བདག་འཛིན་དེ། བདག་འཛིན་དེ་སོ་སོ་སྐྱེ་བོའི་རྒྱུད་ལ་ཡོད་རེད། ཨ་ནི་འཕགས་པ་ཆགས་ཚར་ན་ཡང་ཨ་ནི་ཡང་དགེ་བའི་བློ་སྐྱེ་ལ་ཡང་དགེ་ཡིད་ཟེར་གྱི་གོ་ཡ་འདུག་ས་ཆ་ཚང་། ཉོན་ཡིད། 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 ཨར་ད་ཉོན་ཡིད་ད་བདག་འཛིན་དེ་ར། ད་འཕགས་པ་ཆགས་ན་བདག་འཛིན་དེ་ད་མེད་པ་ཆགས་འགྲོ་བ་ར། ཨ་ནི་བདག་འཛིན་མེད་པ་ཆགས་མ་རེད། འཕགས་པའི་གི་བློ་གཞན་པ་ཅིག་དགོས་ཡ་རེད་དོ། བདག་འཛིན་གོ་ཉོན་ཡིད་དེ་འདི་ཆགས་མ་རེད། ད་ལྟ་འཕགས་པ་ཆགས་ན་ད་ལྟ་ཉོན་ཡིད་བདག་འཛིན་མེད་པ་ཆགས་མ་རེད། ཨ་ལས། དགྲ་བཅོམ་པ་ཆགས་མ་ཚར་བར་དུ་དགྲ་བཅོམ་པ་ཆགས་ནས་ས་བརྒྱད་པ། དགྲ་བཅོམ་ག་ལ་རེད་ད། དབང་ཐོབ་དགྲ་བཅོམ། དབང་ཐོབ་དགྲ་བཅོམ་མཐར་ཐུག་གོ། ཀུན་གཞི་རྩ་བ་ཅིག་ཡོད་རེད། དེའི་ནང་ལ་ཉོན་ཡིད་ཟེར་བ་དེ་ག་དུས་མེད་པ་ཆགས་འགྲོ་རེད་ཟེར་ན། དབང་ཐོབ་པ་ཟེར་ལབ་འོང་དུས་ས་བརྒྱད་པ། བྱང་ཆུབ་སེམས་དཔའ་ཡིན་ན་ས་བརྒྱད་པ་ཐོབ་ཡོང་དུས་རྦད་དེ་མེད་པ་ཆགས་འགྲོ་རེད་ཟེར་ལབ་རེད་ཉོན་ཡིད་དེ། ཨ་ནི་འགོག་པ་མཉམ་གཞག་གནས་སྐབས་དང་དབང་ཐོབ་དགྲ་བཅོམ་མཐར་ཐུག་གོ་ཟེར་ལབ་རེད། འགོག་པ་མཉམ་གཞག་གནས་སྐབས་དང་དབང་ཐོབ་དགྲ་བཅོམ་མཐར་ཐུག་གོ་ཟེར་ཡོད་རེད། ད་དེ་ག་རེ་ཟེར་ན། ས་བརྒྱད་པ་ཐོབ་ནས་ད་ཉོན་ཡིད་ཟེར་བ་དེ་བདག་འཛིན་མ་ཡིན་པ་ཆགས་འགྲོ། མིང་གཞན་དག་ཅིག་བཏགས་འགྲོ་རེད་ཟེར་ལབ་རེད། ཁོ་རང་བློ་དེ་ངོ་བོ་གཞན་དག་ཅིག་འགྱུར་གྱིན་མིང་གཞན་དག་ཅིག་ཨོ་ཡ། དགྲ་བཅོམ་པ་ཆགས་འགྲོ་དུས་ཁོ་མིང་གཞན་དག་ཅིག་བཏགས་འགྲོ་རེད་ཟེར་ལབ་རེད། ཉོན་མོངས་སྐྱེ་ཡི་གནས་གྱུར་པ། མཉམ་ཉིད་ཡེ་ཤེས་བརྗོད་པར་བྱ་ཟེར་ལབ་རེད། ཁོ་བློ་དེ་གོང་བུ་ཁ་ཁ་ཆགས་འགྲོ་རེད་ཟེར་ལབ། མིང་བཏགས་མ་རེད་ཟེར་ལབ་དེ་ནི། འོ་ཡ། འགྲིག་སོང་། ད་དེ་གི་འགྲོ་ཡིན་ད། ད་ལམ་གྱི་རྣམ་གཞག་ཟེར་བ་དེ་ཤེས་ཀྱི་རེད་རོ། སྤྱིའི་ཆ་ནས་འགྲོ་ཐོག་གཅིག་པ་རེད། དེ་ཅོག་དེ་ཚོ་དམིགས་བསལ་ཤེས་ཀྱི་མ་རེད། ཤེས་དགོས་ཡ་ཡོད་མ་རེད་རོ། ད་མ་འདྲ་བ་ཡོད་ཅོག་དེ་ཚོ་ཟུར་དུ་ཟུར་དུ་གཏོང་རེད་རོ། ནམ་རྒྱུན་གྲུབ་མཐའི་གི་སློབ་ཁྲིད་ཀྱི་འགྲོ་སྟངས་རེད་རོ། ད་དང་པོ་དེ་ལ་གཉིས་པ་ལམ་གྱི་རྣམ་གཞག་བཤད་པ་ལ་ཟེར་བ། ད་ལམ་དེ་རྣམ་གཞག་ཟེར་དུས། ད་ཀྱེ་ཁོ་འགྲོ་སྟངས་འདྲ་བོ་ཀྱེ་ག་འདྲས་ཀྱི་བཤད་པ་ལ་གསུམ་ལས། དང་པོ་ལམ་གྱི་དམིགས་པ་ནི། ད་ལམ་ཟེར་བ་དེ་དེ་རེད་བ། གཙོ་བོ་དེ་ལ་ད་ལྟ། ལམ་ཟེར་བ་དེ་ད་ལྟ་ཤེས་རབ་ཀྱི་ཆ་ནས་བཤད་ཀྱི་ཡོད་རེད་བ། ངེད་ཚོ་ད་ལྟ་གྲུབ་མཐའ་དེ་གཙོ་བོ་ཤེས་རབ་ཀྱི་ཆ་ནས་བཤད་ཀྱི་འདུག་སྙིང་རྗེ་དང་བྱང་ཆུབ་སེམས་དེ་ཚོ་ལ་བཤད་ཀྱི་མི་འདུག་ཞེ་དྲག་ཅིག་རེད་བ། སྙིང་རྗེ་གི་དམིགས་ཡུལ་ག་རེ་བཞག་དགོས་རེད། དམིགས་པ། སངས་རྒྱས། དམིགས་པའི། སྙིང་རྗེ་ཡིན་ད། ད་ལྟ་བྱང་ཆུབ་སེམས་ཀྱི་བྱང་ཆུབ་ཀྱི་སེམས། དམིགས་པ་དེ་སངས་རྒྱས་རེད་བ། སོ་སོ་སངས་རྒྱས་ན་བསམ་དུ་ཡོད་ར། སོ་སོ་སངས་རྒྱས་ན་བསམ་དུ་ཡོད་ར། དེ་ཡིན་པ་ཡིན་ཙང་དམིགས་པ་སངས་རྒྱས་ལ་དམིགས་ཡོད་ར། སྙིང་རྗེ་དེ་དམིགས་པ་དེ་ག་ལ་དམིགས་ཡོད། སེམས་ཅན་ལ། སེམས་ཅན་ལ། སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་དམིགས་ཡོད་རེད། སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་དམིགས་ནས། བྱང་ཆུབ་སེམས་དེ་སངས་རྒྱས་ཐོབ་པར་འདོད་ཡོང་དུས་སངས་རྒྱས་ལ་དམིགས་ཡོད་རེད། དེ་གཅིག་ད་ད་ལྟ་དེ་ལ་ག་ལ་ཟེར་ན། དེ་དེ་འདྲས་ཀྱི་ལབ་པ་ཡིན་ན་ངེད་ཚོ་རེད་བ། ཨ་ནི། དང་པོ་ལམ་གྱི་དམིགས་པ་ནི། དམིགས་པ་ཟེར་བ་དེ་གསལ་བོ་ཆགས་སོང་། སྙིང་རྗེ་གི་དམིགས་པ་དེ་སེམས་ཅན་བཞག་པ། སྡུག་བསྔལ་མནར་བའི་སེམས་ཅན་བཞག་ཡོད་པ་ཡིན་ཙང་བྱང་ཆུབ་སེམས་ཀྱི་དམིགས་པ་དེ་སངས་རྒྱས་བཞག་ཨ་ནི་དེ་ལ་བརྟེན་ནས་དེ་ནི་གསལ་བོ་ཆགས་ཡོང་འདུག་དམིགས་པ་ཟེར་བ་དེ་ངོ་སྤྲོད་བྱས་པ་ཡིན་ན། དམིགས་པ་ཟེར་བ་ག་འདྲ་ཅིག་ལ་གོ་དགོས་འདུག་ཨ་ནི་ལམ་གྱི་དམིགས་པ་བཤད་པ་ནི། བདེན་བཞིའི་ཁྱད་ཆོས་མི་རྟག་སོགས་16་དང་། བདེན་པ་བཞིའི་ཁྱད་ཆོས་མི་རྟག་སོགས་16་ཡོད་རེད་ཟེར། ད་དེའི་ག་རེ་ཟེར་ན། འདི་རེད་བ། བདེན་པ་བཞི་རྟོགས་པའི་གི་བློ་དེ་ཚོ་གི་དམིགས་ཡུལ་དེ་ལ་ཁྱད་ཆོས་མི་རྟག་སོགས་16་ཟེར་བ་ཅིག་ཡོད་རེད་བ། ད་སྡུག་བསྔལ་བདེན་པའི་གི་ཁྱད་ཆོས་ལ་བཞི་ཡོད་རེད་བ། མི་རྟག་སྡུག་བསྔལ་སྟོང་པ་བདག་མེད་བཞི། ཀུན་འབྱུང་བདེན་པའི་གི་ཁྱད་ཆོས་ལ་རྒྱུ་ཀུན་འབྱུང་རྐྱེན་རབ་བྱེད་བཞི། ཨ་ནི་འགོག་བདེན་གྱི་ཨ་ནི་རབ་བྱེད་ལ་འགོག་པ་ཞི་བ་གྱ་ནོམ་བཞི། ཨ་ནི་ལམ་གྱི་ཁྱད་ཆོས་ལ་ལམ་རིགས་པ་གྲུབ་པ་ངེས་འབྱིན་བཞི་ཟེར་བ་ཅིག་ཡོད་རེད། ད་ཁོ་དེ་གཅིག་པ་གཅིག་པ་རེད། ཁྱད་པར་ཞེ་པོ་ཅིག་འགྲོ་གི་མ་རེད། ད་དེ་ལ་ང་ཚོ་ཞེ་པོ་རྒྱས་པ་འགྲོ་མ་དགོས་པ་ཅིག་དེ་བདེན་པ་བཞི་མ་རྒྱས་པ་བཤད་ཡོང་དུས་བདེན་པ་བཞི་ལ་ཁྱད་ཆོས་བཞི་བཞི་བཞི་བཤད་དགོས་རེད། བདེན་པ་བཞི་ལ། དེའི་ནང་ནས་སྡུག་བསྔལ་བདེན་པའི་གི་ཁྱད་ཆོས་དེ་ཏོག་ཙམ་ཕྲ་རྒྱས་སུ་མ་འདྲ་བ་ཏོག་ཙམ་བཤད་ཡ་ཡོད་རེད། སྡུག་བསྔལ་བདེན་པའི་ཁྱད་ཆོས་དེ། ཀུན་འབྱུང་བདེན་པའི་ཁྱད་ཆོས་དེ་ཏོག་ཙམ་བཤད་ཡ་ཡོད་རེད། ཨ་ནི་འགོག་པ་དང་ལམ་ཟེར་དུས་ཁོ་མིང་བཏགས་ཐོག་ཏོག་ཙམ་མ་འདྲ་བ་རེད་མ་གཏོགས་པ་ལ། ལམ་གྱི་ཁྱད་ཆོས་བཞི་ལབ་དུས་ལམ་རང་ལབ་བསྡད་པའི་གི་བཟོ་འདྲ་ཡོད་རེད། ད་སྤྱིར་བཏང་གི་བྱེད་ལས་མི་འདྲ་བ། ཨེག་ཤན་ཏོག་ཙམ་མ་འདྲ་བའི་ཆ་ནས་མིང་ཏོག་ཙམ་མ་འདྲ་བ་ཏོག་ཙམ་བཏགས་ཡོད་རེད། དེ་ཚོ་རེད་བ། ད་འདི་ལ་བཤད་མ་དགོས་པ་བྱས། ད་སྡུག་བསྔལ་བདེན་པའི་གི་ཁྱད་ཆོས་དེ་ལ་ག་རེ་ཟེར་ན། སྡུག་བསྔལ་བདེན་པ། ད་ང་ཚོ་གི་ཕུང་པོ་དེ་ལ་སྡུག་བསྔལ་བདེན་པ་ལབ་རོགས། ང་ཚོ་གི་ཕུང་པོ་དེ་སྡུག་བསྔལ་བདེན་པ་ཟེར་ལབ་རོགས། སྡུག་བསྔལ་བདེན་པ་ཡིན་ཟེར་ལབ་འོང་དུས། ཨ་ནི། ང་ཚོ་ཕུང་པོ་དེ་མི་རྟག་པ་རེད་ཟེར་ལབ། ཁྱད་ཆོས་གཅིག་དེ་རེད། ང་ཚོ་གི་ཕུང་པོ་དེ་མི་རྟག་པ་རེད། མི་རྟག་པ། ཨ་ནི་ང་ཚོ་ཕུང་པོ་དེ་སྡུག་བསྔལ་བ་རེད། སྡུག་བསྔལ་བདེན་པ་རེད་བ། སྡུག་བསྔལ་བ་རེད། མི་རྟག་སྡུག་བསྔལ། སྟོང་བ་རེད་ཟེར་ལབ་ཡོང་དུས། རྟག་གཅིག་རང་དབང་ཅན་གྱིས་སྟོང་བ་རེད། རེད་བ། རྟག་པ་མ་རེད། གཅིག་པུ་མ་རེད། རང་དབང་བ་མ་རེད། རྟག་གཅིག་རང་དབང་ཅན་གྱིས་སྟོང་བ་རེད། མི་རྟག་སྡུག་བསྔལ་སྟོང་བ། བདག་མེད་པ་རེད་ཟེར་ལབ་ཡོང་དུས། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པ་མ་རེད་ཟེར། ང་ཚོ་ཕུང་པོ་དེ། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་རེད། ཁྱད་ཆོས་བཞི་དེ་དེ་བཞག་རེད། ད་དེ་ཁོ་ལས་སླ་ཡོད་འདུག་ཨེ་འདུག་དམིགས་བསལ་གྱི་གང་མི་འདུག་ མི་རྟག་པ་རེད། ཨ་ནི་སྡུག་བསྔལ་བ་རེད། རྟག་གཅིག་རང་དབང་ཅན་གྱིས་སྟོང་བ་རེད། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་རེད་ཟེར་ཡག་ཅིག་རེད་འདུག་དེ་རེད། ཨ་ནི་ཀུན་འབྱུང་བདེན་པ་དེ་ལ་རྒྱུ་ཀུན་འབྱུང་རྐྱེན་རབ་བྱེད་ཟེར་ལབ་རེད། རྒྱུ་ཟེར་བ་དེ་སྡུག་བསྔལ་སྐྱེ་བའི་གི་རྒྱུ་རེད། རྒྱུ་ཀུན་འབྱུང་ཟེར་དུས་སྡུག་བསྔལ་ཀུན་འབྱུང་ཚུལ་གྱི་ཡོང་ས་དེ་རེད། རི་སོར་སི་ཟེར་གི་མ་རེད། ཡོང་ས་འདྲ་བོ་དེ། འོ་དེ་རེད། ཨ་ནི་སྡུག་བསྔལ་ཀུན་འབྱུང་། རྐྱེན་ཟེར་དུས་ཀོན་ཌི་ཤན། སྡུག་བསྔལ་སྐྱེ་བའི་གི་ཀོན་ཌི་ཤན་རེད། ད་རབ་ཏུ་ཕྱེ་བ་ཟེར་དུས་སྡུག་བསྔལ་ཤུགས་དྲག་སྐྱེ་གི་ཤུགས་ཆེན་པོ་སྐྱེ་གི་རེད་ཟེར་ཡག་ཅིག་རེད། ད་དེ་འོག་དེ་ལ་རང་ལམ་རིགས་པ་གྲུབ་པ་ཞེས་པ་ཟེར་བ་དེ་ཀྱི་ཨེག་ཤན་བྱས་ནས་མི་འདྲ་བ་ཏིས་ཏིས་མ་གཏོགས་ཞེ་པོ་ཅིག་ཡོད་མ་རེད། ད་གང་ལྟར། བདེན་པ་བཞི། བདེན་བཞི་ངོ་སྤྲོད་རྒྱས་པ་ཅིག་བྱས་དྲན་པ་ཡིན་ན། ཁྱད་ཆོས་16་དེ་ཡག་པོ་ཅིག་ཤེས་དགོས་རེད་རོ། ཁྱད་ཆོས་16་དེ། འོ་འདི་ཤེས་པ་ལ་ད་དོན་དག་རྡོག་རྡོག་དེ་གཅིག་རོ། ད་དེ་གཅིག་ད་དེའི་ནང་ལོགས་ལ་གང་ཟག་རྟག་གཅིག་རང་དབང་ཅན་དུ་གྲུབ་པས་སྟོང་བ་གང་ཟག་གི་བདག་མེད་རགས་པ་དང་། རེད་བ། ད་དེ་འདུག་གས། གྲུབ་མཐའ་ག་ཚད་ཡོད་སོ། གང་ཟག་རང་རྐྱ་གང་ཟག་རྟག་གཅིག་རང་དབང་ཅན་གྱིས་གྲུབ་པས་སྟོང་བ་གང་ཟག་གི་བདག་མེད་རགས་པ་དང་། དེ་འདུག་གས་ག་ཚད་ཡོད་རེད། རགས་པ་དེ་གསུམ། གཉིས། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དང་རགས། གཉིས་རེད་ཀྱི་ལ། གཉིས་མ་རེད། དཔེར་ན། བྱེ་བྲག་སྨྲ་བ་དང་མདོ་སྡེ་པ། བྱེ་བྲག་སྨྲ་བ་གཅིག་མདོ་སྡེ་པ་གཅིག་སེམས་ཙམ་པ་ད་ག་རང་རེད་དོ་དེ། སེམས་ཙམ་པ་ཨ་ལས་ལགས་སོ། སེམས་ཙམ་པ་ད་ལྟ་སེམས་ཙམ་པ་བཤད་བསྡད་ཡོད་རོ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ། གང་ཟག་རྟག་གཅིག་རང་དབང་ཅན་གྱིས་རྟག་གཅིག་རང་དབང་ཅན་གྱིས་གྲུབ་པས་སྟོང་བ་ཟེར་ལབ་འོང་དུས་གང་ཟག་རྟག་པ་མ་རེད། གང་ཟག་རང་དབང་མ་རེད། གང་ཟག་གཅིག་པུ་མ་རེད་ཟེར་ཡ་དེ་རེད་བ། རེད་བ། ད་ལྟ་གྲུབ་མཐའ་གང་ག་རེད་ཆ་ཚང་། དེ་གང་ཟག་རང་རྐྱ་ཐུབ་པའི་རྫས་གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་དེ་གང་ཟག་གི་བདག་མེད་རགས་པ་རེད། རྟོགས་ལས་སླ་བོ་རེད། ད་གང་ཟག་བདག་མེད་རེད་དོ། དེ་གང་ཟག་བདག་མེད་རེད་བ། ད་ལྟ་རགས་པ་དང་ཕྲ་མོ་ཟེར་བ་དེ་རྟོགས་ལས་སླ་བོ་རེད། ཧ་གོ་ལས་སླ་བོ་རེད་ལབ་རོ། དེ་དགག་པ་རྒྱག་ས་དེ་སུ་ལ་དགག་པ་རྒྱག་ཡོད་ཟེར་ན་ཕྱི་རོལ་པ་ལ་རྒྱག་ཡོད་རེད་བ། ཕྱི་རོལ་པ་ལ། ཕྱི་རོལ་པས་གང་ཟག་རྟག་པ་རེད་ཟེར་དུས་རྟག་པ་མ་རེད། མི་རྟག་པ་རེད། ཨ་ནི། ཁོ་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་གི་མ་རེད་ཟེར་ལབ་འོང་དུས་ཕྱི་རོལ་པས་གི་ཨ་ནི། ད་སྐྱེ་རང་དབང་ཅན་མ་རེད། རྒྱུ་རྐྱེན་ལ་བརྟེན་ནས་སྐྱེ་གི་རེད་ཟེར་རོ། ཕྱི་རོལ་པས་གི་ཁོ་རང་གཅིག་པུ་གི་ཆ་ཤས་ལ་མ་ལྟོས་པའི་ཆ་མེད་རེད་ཟེར་དུས་ཆ་མེད་མ་རེད། ཨ་ནི་ཕུང་པོ་ལ་བརྟེན་ཏེ་ཡོད་རེད་ཟེར་ཡ་ཅིག་རོ། དེ་ཕྱི་རོལ་པ་དང་ཕར་རྩོད་པ་བྱས་པ་ཅིག་རོ། གཞན་དག་གྲུབ་མཐའ་གང་ག་གཅིག་པ་ཅིག་རོ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་གང་ཟག་གི་བདག་མེད་ཕྲ་མོ་ཡིན་ལ། ད་དེ་འདོད་ཚུལ་མི་འདྲ་བ་སླེབས་རེད། ད་དེ། དེ་ཕྲ་མོ་སྐྱེ་ཐོག་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་གང་གིས་ཁས་ལེན་ཡོད་པ་ཅིག་རོ། དེ་རེད། ཆ་ཚང་གིས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི། ད་ཡིན་ན་ཡང་ཞེ་དྲག་རྣལ་མ་བོར་བ་ཟེར་ཡག་ཅིག་ཡོད་རེད། ཡིན་ལ། རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་པའི་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཁས་ལེན་ཟེར་མཁན་ཅིག་ཡོད་རེད། ད་དེ་ད་ལྟ་གནས་སྐབས་བཞག་བཤད་ན་ཁོ་རང་གཅིག་པུ་ཁུག་ཀྱོག་འགྲོ་བསྡད་མཁན་སྡེ་པ་18་ནང་ནས་སྡེ་པ་གཅིག་རེད་དེ། ད་ཡིན་ན་ཡང་དེ་ལ། རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་པའི་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ཁས་ལེན་གྱི་མ་གཏོགས་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ཁས་ལེན་གྱི་མ་རེད་ཟེར་ལབ་དགོས་པའི་བཟོ་འདྲ་རེད། ནང་པ་ཡིན་ན་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཁས་ལེན་པས་ཁྱབ་ཟེར་ལབ་དགོས་པའི་བཟོ་འདྲ་ཞིག་ཡོད་རེད། ནང་པ་ཡིན་ན་གང་ཟག་དེ་རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཁས་ལེན་པས་ཁྱབ། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཁས་ལེན་པས་ཁྱབ་ཟེར་ལབ་ན་འགྲིག་ཡོད་རེད། ད་ཡིན་ན་ཡང་དེ་གང་ཟག་གི་བདག་མེད་ཕྲ་མོ་རེད་ཟེར་མཁན་ཅིག་དང་ཕྲ་མོ་མ་རེད་ཟེར་མཁན་མང་པོ་ཡོད་རེད། ད་དེའི་ནང་ལོགས་ལ་སེམས་ཙམ་པས་གི་གང་ཟག་གི་བདག་མེད་ཕྲ་མོ་རེད་ཟེར་ལབ་འདུག་དེ་གང་ཟག་གི་བདག་མེད་ཕྲ་མོ་རེད་ཟེར་ལབ་འདུག་ཨ་ནི་དེ་ཡིན་གྱི་དེ་ལ་མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་དེ་གི་ག་རེ། ཕྲ་མོ་མ་རེད། རགས་པ། གང་ཟག་གི་བདག་མེད་ ཆོས་ཀྱི་བདག་མེད་རེད། ཆོས་ཀྱི་བདག་མེད། ཆོས་ཀྱི་བདག་མེད་སེམས་ཙམ་པ་མན་ཆད་མ་གཏོགས་ཁས་ལེན་མ་རེད་ད། ཁོང་ཚོ་གི་གང་ཟག་བདག་མེད་མ་གཏོགས་ཁས་ལེན་མ་རེད། མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་དེ། མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་དེ། རགས་པ། གང་ཟག་གི་བདག་མེད་རགས་པ་དང་ཕྲ་མོ་གཉིས། རགས་པ། ཕྲ་མོ་གཉིས་ཁས་ལེན། མ་རེད། རགས་པ་དང་རང་རྐྱ་ཐུབ་པའི་དེ་རགས་པ་རེད་བ། ཨོ། མ་རེད། མ་རྟག་གཅིག་རང་དབང་དེ་རགས་པ་རེད་བ། རྟག་གཅིག་རང་དབང་ཅན་གྱིས་སྟོང་བ་དེ་གང་ཟག་གི་བདག་མེད་རགས་པ་རེད་ལབ་རོ། རགས་པ་བྱས། ཨོ། ཕྲ་མོ་དེ། འདི་མ་གཏོགས་ཡོད་མ་རེད་ད། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་གང་ཟག་ད་རེད། འདི་ག་རེ་ཟེར་ན། འདི་ཀི་ཤི་ན་འདི་སེམས་ཙམ་པ་དང་མདོ་སྡེ་པ་དང་བྱེ་བྲག་སྨྲ་བ་གསུམ་ཆ་གི། ཐལ་འགྱུར་བ་གཅིག་པུ་རེད་མ་གཏོགས་པ་ལ་གང་ག་གཅིག་པ་རེད། ཚང་མ་གསུམ་ཆ། ཐལ་འགྱུར་བ་གཅིག་པུ་རེད་མ་གཏོགས་པ་ལ། རྟག་གཅིག་རང་དབང་ཅན་གྱིས་སྟོང་བ་དེ་གང་ཟག་གི་བདག་མེད་རགས་པ་དང་། རགས་པ་བྱས། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་གང་ཟག་གི་བདག་མེད་ཕྲ་མོ། ཐལ་འགྱུར་བ་གཅིག་པུ་རེད་མ་གཏོགས་གང་ག་གཅིག་པ་རེད། བྱས་ཚར་སོང་དགོངས་དག་ ཚང་མ་མང་པོ་གསུངས་སོང་། རེད། ད་སྡོམ་རྒྱག་རྒྱག་སྡོམ་རྒྱག་རྒྱག་འགྲོ་འོང་ཡོང་བ་ཡིན་ན་གཟིར་གཟིར་འགྲོ་རེད། སྔོན་མ་གྱོང་བཞག་ཆོག་དེ་ཨ་ནི་བརྟན་པ་བརྟན་པ་འགྲོ་གི་རེད། ག་རེ་ཟེར་ན་སྡོམ་རྒྱབ་སྡོམ་རྒྱབ་ཡོང་བ་ཡིན་ན་སྔོན་མ་ལབ་ཡོང་ཡོང་ཡོང་ཆ་ལབ་པ་ཡིན་ན་འདི། ཨ་ནི་དགེ་བཤེས་ལགས། དགེ་བཤེས་ལགས་ད་ལྟ་དེ། ད་ཡང་དབུ་མ་པས་ཀྱི་ད་ལྟ་གང་ཟག་བདག་མེད་ཕྲ་མོ་དེ། ད་ལྟ་རང་རྐྱ་ཐུབ་པའི་རྫས་ཡོད་དེ། གང་ཟག་བདག་མེད་རགས་པ་བྱས། ཨ་ནི་གང་ཟག་བདེན་པས་གྲུབ་པས་སྟོང་བ་དེ་ཡང་གང་ཟག་བདག་མེད་ཕྲ་མོ་བཞག་གི་མ་རེད་དབུ་མ་གི། དབུ་མ་ཐལ་འགྱུར་བ་ཐལ་འགྱུར་བ། དབུ་མ་ཐལ་འགྱུར་བ། དབུ་མ་རང་རྒྱུད་པ་དང་དེ་ཚོ། དབུ་མ་རང་རྒྱུད་པས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་གང་ཟག་གི་བདག་མེད་ཕྲ་མོ་རེད། དབུ་མ་ཐལ་འགྱུར་བ་གཅིག་པུ་རེད་ད་མ་འདྲ་བ། དབུ་མ་ཐལ་འགྱུར་བ་གཅིག་པུ། ཐལ་འགྱུར་བ་རེད། དབུ་མ་ཐལ་འགྱུར་བའི་རང་རྐྱ་གང་ཟག་དེ་རང་རྐྱ་རང་བཞིན་ད་གང་ཟག་རང་བཞིན་མེད་པ་དང་ཆོས་རང་བཞིན་མེད་པ་གཉིས་ཀ་སྟོང་གཞི་ཆོས་ཅན་ཐེབས་པ་མ་གཏོགས་སྟོང་ཉིད་ཁོ་གཅིག་པ་རང་བཞིན་མེད་པར་གྲུབ་པ་དེ་ཐལ་འགྱུར་བ་གྲུབ་མཐའ་ཡིན་ལབ་ད། ཨ་ནི་ངས་དེ་གོ་དེ་དབུ་མ་རང་རྒྱུད་པ་ཇི་ལྟར་དབུ་མ་རང་རྒྱུད་པ་གི་དེ་གང་ཟག་བདེན་པར་གྲུབ་པ་དེ་ཨ་ནི་གང་ཟག་བདག་མེད་ཕྲ་མོ་འདྲ་བོ་ཅིག་ཐོབ། མ་རེད་མ་རེད། དབུ་མ་རང་རྒྱུད་པའི་གི་དབུ་མ་རང་རྒྱུད་པའི་གི་ག་ལབ་རེད་ཟེར་ན། ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་ཀྱི་ཁྱད་པར་དེ་དགག་བྱའི་སྟེང་ནས་ཕྱེ་གི་རེད་ལབ་རེད། དབུ་མ་རང་རྒྱུད་པའི་གི། བདེན་པར་གྲུབ་པས་སྟོང་བ་ལབ་ཚར་ན། གང་ག་ཆོས་ཀྱི་བདག་མེད་རེད་ལབ་རེད། གང་ཟག་བདེན་པར་གྲུབ་པས་སྟོང་བ་དེ་ཆོས་ཀྱི་བདག་མེད་རེད། ཆོས་བདེན་པར་གྲུབ་པས་སྟོང་བ་དེ་ཆོས་ཀྱི་བདག་མེད་རེད་ལབ། དབུ་མ་རང་རྒྱུད་པའི་གི། སྟོང་གཞི་ལ་འབྲེལ་བ་ཅི་ཡོད་མ་རེད་ལབ། སྟོང་གཞི་ག་ལ་མ་ལ་ཁྱད་པར་ཅི་ཡོད་མ་རེད་ལབ། བདེན་པར་གྲུབ་པས་སྟོང་བ་ལབ་ན་ཆོས་ཀྱི་བདག་མེད་རེད་ལབ། དབུ་མ་རང་རྒྱུད་པའི། དབུ་མ་ཐལ་འགྱུར་བའི་གི་སྟོང་གཞིའི་སྒོ་ནས་བཞག་དགོས་རེད། དགག་བྱ་ལ་ཕྲ་རགས་ཀྱི་ཁྱད་པར་ཡོད་མ་རེད། རང་བཞིན་གྱིས་གྲུབ་པས་སྟོང་བ་དང་རང་ངོས་ནས་གྲུབ་པས་སྟོང་བ། བདེན་པར་གྲུབ་པས་སྟོང་བ་ལབ་གི་རེད། གང་ཟག་གི་སྟེང་དུ་རང་བཞིན་གྲུབ་པས་སྟོང་བ་དང་རང་ངོས་ནས་གྲུབ་པས་སྟོང་བ་དེ་གང་ཟག་བདག་མེད་ཕྲ་མོ་ལབ་གི་རེད། ཕུང་པོའི་སྟེང་དུ་ཨ་ནི་བདེན་པར་གྲུབ་པ་དང་རང་བཞིན་གྲུབ་པས་སྟོང་བ་དེ་ལ་ཆོས་ཀྱི་བདག་མེད་ལབ་གི་རེད། ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཀྱི་རྩོད་པ་དེ་ག་ལ་སླེབས་རེད་ཟེར་ན། ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་གཉིས་ཀྱི་ཁྱད་པར་དེ་རང་རྒྱུད་པས་དགག་བྱའི་སྟེང་ནས་ཕྱེ་དགོས་རེད། དགག་བྱ་ལ་བལྟ་དགོས་རེད། ཐལ་འགྱུར་བས་ཀྱི་སྟོང་གཞི་ལ་བལྟ་དགོས་རེད་ལབ། དེ་ཁོ་རང་གཉིས་མ་འདྲ་བའི་ཁྱད་པར་རེད། དགག་བྱ་ངོས་འཛིན། ད་དོན་དག་རྡོག་རྡོག་དེ་ག་རེད་ཟེར་ན། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་དེ། གང་ཟག་གི་བདག་མེད་རགས་པ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་གང་ཟག་གི་བདག་མེད་ཕྲ་མོ། དེ་ཐལ་འགྱུར་བ་གཅིག་པུ་མ་གཏོགས་གང་ག་གཅིག་པ་ཡིན། ཆ་ཚང་། ལགས་སོ། ད་དེའི་གོ་བ་དེ་རག་སོང་། ང་ཚོ་རྟག་གཅིག་རང་དབང་ཅན་གྱིས་སྟོང་བ་དང་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཟེར་བ་དེའི་གོ་བ་རག་སོང་། གཙོ་བོ་དེ་གོ་བ་དེ་རག་དགོས། གོ་བ་དེ་རག་པ་ཡིན་ན་ག་རེ་ལབ་སོང་བ་ཡིན་ན་གནད་འགག་ཞིག་ཡོད་མ་རེད། འགྱུར་བཞག་རེད། ཁོ་ག་རེ་ཟེར་ན་ཡར་ལབ་ན་འདྲ་མར་ལབ་ན་འདྲ་དཔེ་ཆ་ག་རེ་ལབ་ན་འདྲ་དོན་དག་རྡོག་རྡོག་དེ་རག་ཚར་བ་ཡིན་ན་ཨ་ནི་ཁྱད་པར་ཅི་ཡོད་མ་རེད། དོན་དག་དེ་བློ་ཡུལ་ལ་མ་ཤར་བ་བྱས་ཚིག་གཅིག་པུ་སྐྱོར་དེ་ན་ག་གེ་གི་ཕན་ཐོགས་ཕན་ཐོགས་ཅི་ཡོད་མ་རེད། དེ་ག་རེ་ཟེར་ན་བརྗེད་འགྲོ་རེད་ལབ་སོང་། ཨ་ནི་གཞུག་ལ་ལྟ་དུས་དཔེ་ཆ་ལྟ་ན་ཧ་གོ་མ་རེད། ཨ་ནི་སློབ་ཁྲིད་ཁྲིད་ན་ཧ་གོ་མ་རེད། ཁོ་དོན་དག་དེ་རག་ཡོད་མ་རེད་བ། རེད་བ། ལ། ཐལ་འགྱུར་བའི་ལུགས་ལ་སྟོང་གཞི་ག་ལ་བཞག་དགོས་ལབ་དུས་ཙམ་པ་ལ་གང་ཟག་བདག་མེད་དེ། གང་ཟག་བདག་མེད་དང་ཆོས་བདག་མེད་གང་ལ་བཞག་དགོས་ར། འབྲེལ་སྒྲ་གཉིས་རྒྱག་དགོས་ད་ཁྱོད་རང་ད་ནམ་རྒྱུན་དུ་འབྲེལ་སྒྲ་དེ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་འབྲེལ་སྒྲ་གཉིས་རྒྱག་དགོས། ལས་ད་ཕྲ་རགས་གཉིས་དེ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གང་ལ་བཞག་དགོས། ཡང་གང་ཟག་གི་བདག་མེད་ནང་ལ་ཡང་ཕྲ་རགས་ཕྱེ་ཡ་གང་ཡོད་མ་རེད་ར། ཐལ་འགྱུར་བའི་ཕྱེ་ཡ་ཡོད། ད་ན་གཉིས་འདུག་གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་དང་། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་གཉིས་ཀ་གང་ཟག་གི་བདག་མེད་རགས་པ་རེད་ཐལ་འགྱུར་བས། ད་ཕྲ་མོ་དེ་ག་རེ་བཞག་ཡིན་ཟེར་བ་ཡིན་ན། གང་ཟག་རང་བཞིན་གྱིས་གྲུབ་པས་སྟོང་བ་དང་། གང་ཟག་རང་ངོས་ནས་གྲུབ་པས་སྟོང་བ། གང་ཟག་བདེན་པར་གྲུབ་པས་སྟོང་བ་དེ་གང་ཟག་བདག་མེད་ཕྲ་མོ་བཞག་གི་ཡིན་ཟེར། གསལ་པོ་ཆགས་སོང་། ཨ་ལས་ཨ་ལས་ལགས་སོ་ལགས་སོ། ཨ་ནི། ཆོས་ཀྱི་བདག་མེད་ལ་ཡང་ཕྲ་རགས་ཡོད་རེད་ཐལ་འགྱུར་བའི་ལུགས་ལ། ཆོས་ཀྱི་བདག་མེད་ལ་ཕྲ་རགས་ཡོད། ཕྲ་རགས་ཡོད། ཨོ་ད། ད་དེ། འགྲོ་མ་འགྲོ་མ་རྒྱ་ལ་མཇལ་འགྲོ་འགྲིག་ཟེར་བ་ཅི། ད་ཐལ་འགྱུར་ར། རྙོག་དྲ་ཚ་ཚ་རེད་རེད་བ། ད་དེ་བཤད་ཚུལ་མང་པོ་ཅིག་རེད་རེད་བ། ག་རེ་ཟེར་ན། ཆོས་ཀྱི་བདག་མེད་ཕྲ་མོ་དེ་བཞག་པ་ཡིན་རགས་པ་དེ་བཞག་པ་ཡིན་ན་བཞག་ན་བཞག་ཡང་དེ་རེད། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་དེ། ཆོས་ཀྱི་བདག་མེད། ཆོས་ཀྱི་བདག་མེད་ཕྲ་མོ་དེ་ར། རགས་པ། རགས་པ། ཨ་ལས་རགས་པ་རེད། རགས་པ། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་དེ་སེམས་ཙམ་པའི་གི་ལྟ་བ་མཐར་ཐུག་རོ། ཆོས་ཀྱི་བདག་མེད་ཕྲ་མོ་རོ། སེམས་ཙམ་པའི་ལུགས་ལ་ཆོས་ཀྱི་བདག་མེད་ཕྲ་མོ་རོ། རང་རྒྱུད་པའི་གི་དེ་ཡར་སྤར་བྱས། སེམས་ཙམ་པ་ཁྱོད་རང་ལབ་ཀྱོག་དེ་རགས་པ་རེད་ད་ཟེར་ལབ་པ་རེད། ཨ་ནི་ཕྲ་མོ་ག་རེ་ཟེར་ལབ་འོང་དུས་རང་རྒྱུད་པས་ཆོས་ཐམས་ཅད་བདེན་པར་གྲུབ་པས་སྟོང་བ་དེ་ཕྲ་མོ་རེད་ད་ཟེར་ལབ་པ་རེད། རང་རྒྱུད་པའི་ལུགས་ལ་ཟེར་བ་དཔེ་རེད། ད་རང་རེད། རང་རྒྱུད་པ། ག་རེ་ཟེར་ན་ཞི་འཚོ་ཡབ་སྲས་ཀྱི་ལུགས་ལ། ཟེར་བ་དཔེ་རེད། ད་རང་རེད། ད་རང་རེད། ཐལ་འགྱུར་བའི་ལུགས་ལ་དཔྱད་པ་ཏོག་ཙམ་བྱེད་ཡ་ཡོད་རེད། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་རེད་འདུག་ད་རེད་མི་འདུག་ལྟ་ཡ་ཏོག་ཙམ་ཡོད་རེད། ཡིན་ན་ཡང་རྫས་གཞན་གྱིས་སྟོང་བ་ཡིན་ན། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་དེ་ཆོས་ཀྱི་བདག་མེད་རགས་པ། ཨ་ནི། ད་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་བ་དེ་ཆོས་ཀྱི་བདག་མེད་ཕྲ་མོ། ཐལ་འགྱུར་བའི་ལུགས་ལ་ད་དུང་ཡག་ཤོས་དེ་དེར་བཞག་རེད། རང་རྒྱུད་པའི་འདོད་པའི་ཆོས་ཀྱི་བདག་མེད་ཕྲ་མོ་དེ། ཐལ་འགྱུར་བའི་ལུགས་ལ་ཆོས་ཀྱི་བདག་མེད་རགས་པ་ཡིན་ཟེར་ལབ་རེད། ཁོ་རང་གྲུབ་མཐའ་དང་དེ་ཚོ་སྐས་འཛེག་ནང་བཞིན་ཡང་མཐོ་རུ་མཐོ་རུ་འགྲོ་གི་རེད། སེམས་ཙམ་པའི་འདོད་ཡག་གི་ཆོས་ཀྱི་བདག་མེད་ཕྲ་མོ་དེ། རང་རྒྱུད་པའི་གི་རགས་པ་ཡིན་ཟེར་ལབ་རེད། ཁོ་རང་ཚོ་གི་ཕྲ་མོ་ག་རེ་བཞག་ཡིན་ཟེར་ན་ཆོས་ཐམས་ཅད་བདེན་པར་གྲུབ་པས་སྟོང་བ་དེ་བཞག་གི་ཡིན་ཟེར་ལབ། ད་ཐལ་འགྱུར་བ་ལ་ཡང་ལན་ཡོང་དུས། རང་རྒྱུད་པ་ཁྱོད་རང་གི་འདོད་ཡག་དེ་ཆོས་ཀྱི་བདག་མེད་རགས་པ་རེད། ཨ་ནི་འོ་ན་ག་རེ་བཞག་ཡིན་ཟེར་ན་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་བ་དེ་ཆོས་ཀྱི་བདག་མེད་ཕྲ་མོ་བཞག་གི་ཡིན་ཟེར་ལབ། གྲུབ་མཐའ་གོང་མ་གོང་མ་དེ། འོག་མ་འོག་མ་གོང་མ་གོང་མའི་གི་འབབ་སྟེགས་ཟེར་ལབ་རེད། ཁོ་ག་རེ་ཟེར་ན་སྐས་འཛེག་ནང་བཞིན་ཡང་རིམ་པས་རིམ་པས་གི་སྦྱར་དགོས་རེད་ཟེར་ལབ། གསལ་པོ་ཆགས་སོང་། ད་ལྟ་གསལ་པོ་ཅིག་ཆགས་སོང་བ་ཡིན་ན། ཨ་ནི་ཡང་བརྗེད་ད་བརྗེད་ཀྱི་རེད། དེ་ཡིན་ན་ཡང་། ཅིག་མཐོང་འོང་ཡོང་བ་དང་ཨ་མཆོག་གོ་འོང་དུས་ལམ་སང་གོ་བརྡ་འཕྲོད་རེད། ད་ལྟ་ཅིག་བསམ་བློ་གཏོང་ས་དང་མ་རག་ན་ཨ་ནི་ཅིག་ཚིག་གཅིག་པུ་ལབ་པ་ཡིན་ན་ཤེས་ཀྱི་མ་རེད། ག་གི་ཤེས་ཀྱི་མ་རེད། ད་ག་དེ་ནི། ད་དེ་ད་ཁྱོད་ཚོ་གང་ག་སློབ་སྦྱོང་བྱེད་མྱོང་ཆོག་རོགས་ཡ། ང་གཅིག་པུ་མ་རེད་བ། ཁ་ཤས་འདྲ་ཡོད་རེད། ཚིག་གཅིག་པུ་ཅིག་བརྒྱུད་ནས་ཨ་ནི་ལབ་དེ་ག་དེ་འདྲ་དཔེ་མང་པོ་ཡོད་རེད། དཔེ་ཆ་ལྟ་བའི་སྐབས་ལ། རྩོད་པ་རྒྱག་པ་ཡིན་ན་རེད། དཔེ་ཆ་ལྟ་བ་ཡིན་ན་ཚིག་གཅིག་པུ་བརྒྱུད་བྱས་ནས་དེ་ནས་ཅིག་ལྟ་ས་འདྲ་བོ་གཏོང་དེ་ཡག་འདྲ་བོ་འདྲ་ད་ཁོ་རང་ཁོ་རང་དེ་དོན་དག་ག་ལབ་ཡོད་རེད་ཟེར་དུས་དེ་ནས་མགོ་མ་ཚུགས་རྒྱུ། ད་ལྟ་ཚིག་རྡོག་རྡོག་གཅིག་པུ་ལབ་དུས་མགོ་ཚུགས་རེད། དེ་རེད། དེ་ཚོ་སློབ་སྦྱོང་བྱེད་མཁན་རེད་ཀྱི་འདྲ་ཡོད། རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཟེར་ལབ་པ་ཡིན་ན། ཁོ་ག་ལབ་པ་རེད་ཟེར་ན་ཁོ་ལམ་སང་ཧ་གོ་གི་རེད། རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཟེར་ལབ་པ་དེ་གང་ཟག་བདག་མེད་ཕྲ་རགས་པ་རེད་ཟེར་ལབ་རེད། གང་ཟག་བདག་མེད་རགས་པ་རེད་ཟེར་ལབ། རྟག་གཅིག་རང་དབང་བ་ཟེར་ལབ་དུས། ར་ཏ་བཏགས་རྟ་ག་རྟག་སྟོང་བ་ཟེར་ལབ་དུས་ག་ལབ་པ་རེད་ཟེར་དུས། དེ་ནི་ནག་ཏིག་ཏིག་འགྲོ་གི་རེད། ད་ཁོ་ག་རེ་ཟེར་ན་རྟག་ཟེར་དུས་ག་རེ་ལབ་པ་རེད་ཟེར་ལ། གཅིག་ཟེར་བ་དེས་སྟོང་བ་ཟེར་དུས་གཅིག་ཟེར་བ་དེ་ག་རེ་ཟེར་ལབ་དུས་དེ་ནི་ནག་ཏིག་ཏིག་འགྲོ་གི་རེད། རང་དབང་ཟེར་དུས་ག་ལབ་པ་རེད་ཟེར་ན། ནག་ཏིག་ཏིག་དེ་ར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 ེ་ཅིག་འཇུ་ཚར་བ་ཡིན་ན་ཨ་ནི་ག་རེ་ལབ་ན་འཁྲུག་ཡ་ཡོད་མ་རེད། ཁོ་གནད་འགག་འདྲ་བོ་དེ་ཞིབ་རྒྱས་ཞིབ་རྒྱས་བཟོ་ཚར་རོ། ཁོ་མཐར་ཐུག་པ་དང་རྩ་ཚ་ཡོད་རོ། ཁ་ཤས་རྡོག་རྡོག་གཅིག་པུ་གཅིག་བརྗོད་བྱས། རྟག་གཅིག་རང་དབང་ཅན་གྱིས་སྟོང་བ་དེ་གང་ཟག་བདག་མེད་རགས་པ་རེད། རྟག་གཅིག་དེ་རང་དབང་ཅན་གྱིས་སྟོང་བ་གང་ཟག་བདག་མེད་ཕྲ་མོ་རེད། འདི་རྐྱང་རྐྱང་ལབ། རྟག་ཟེར་དུས་ག་ལབ་པ་རེད། གཅིག་ཟེར་དུས་ག་ལབ་པ་རེད། རང་དབང་ཟེར་དུས་ག་ལབ་པ་རེད་ཟེར། དེ་ནི་ནག་ཏིག་ཏིག་ཆགས་དེ་རེད། དེའི་སྐས་འཛེག་དུ་རྟག་ཟེར་བ་དེ་ཕྱི་རོལ་པའི་གི་གང་ཟག་རྟག་པ་རེད་ལབ་ཡོད་རེད་ད། གཅིག་ཟེར་བ་དེ་གང་ཟག་ཕུང་པོ་ལ་མ་བརྟེན་པ་གཅིག་པུ་དེ་ཐོབ་ཡོད་རེད་ལབ་ཡོད་རེད་ད། ཨ་ནི་རང་དབང་ཟེར་བ་དེ་གང་ཟག་རྒྱུ་ལ་མ་བརྟེན་པ་ཁོ་རང་ཁོ་རང་གིས་འགྲོ་བསྡད་པ་ཅིག་གི་རྒྱུ་རྐྱེན་ལ་མ་ལྟོས་པའི་རང་དབང་བ་ལབ་ཡོད་རེད་ད། ཨ་ནི་དེ་འདྲའི་གི་ཚིག་འགྲེལ་བྱ་བ་ལ་ཡི་གེ་འགྲོ་ཐོག་ཏུ་གང་ལ་གང་འཚམ་ཡོད་པ་ཡིན་ན་ཨ་ནི་རྦད་དེ་ལོགས་ཀ་འགྲོ་གི་རེད། ཡི་གེ་འགྲོ་ཐོག་ཏུ་སྐྱེ་མེད་པ་ཡིན་ན། འདི་ཞིབ་བཤེར་དེ་ཞེ་དྲག་བཟོ་ཐུབ་མ་རེད། ག་རེ་ཟེར་ན་རྡོག་རྡོག་གོ་བསྡད་ཆོག་ཅེས། ཨ་ནི་ཡི་གེ་འགྲོ་ཐོག་དེ་མེད་དུས་ཞིབ་བཤེར་བཟོ་དུས་ཐོར་ཡོང་། ད་བོད་ཡིག་གི་འགྲོ་ཐོག་ཡག་པོ་ག་ཚོད་ས་ཚོད་ཡོད་པ་ཡིན་ན་དེ་ཞིབ་བཤེར་ག་ཚོད་བཟོ་བ་ཡིན་ན་བཟོ་ཡོང་རེད། ཁོ་ཚིག་གཅིག་ནས་གཅིག་གཉིས་ནས་གཉིས་ཆ་ཚང་རེ་རེ་གོ་ལེ་འོང་། འོ་དེ་རེད། དེའི་དཔེ་ཆ་ལྟ་བའི་སྐབས་ལ་ཡི་གེ་གི་དག་ཆ་དེ་ཡི་གེ་མི་གཉིས་དོ་སྣང་སྤྲད་དགོས་རེད། གཅིག་ནས་གཅིག་གཉིས་ནས་གཉིས། དེ་དོ་སྣང་སྤྲད་བསྡད་པ་ཡིན་ན་ཡར་རྒྱས་ཤུགས་འགྲོ་འགྲོ་རེད། ཁོ་ཟླ་རེ་ནས་ཟླ་རེ་ང་ཚོ་ད་དཔེར་ན་ཆ་བཞག་ན་སློབ་ཚན་འདི་ཁྲིད་ནས་ཕལ་ཆེར་ལོ་གསུམ་འགྲོ་དྲུག་ཡོད་རེད། ཨ་ནི་དེའི་ཚེ་ཚད་ཁོ་ལ་དོ་སྣང་སྤྲད་བསྡད་ན་ཉི་མ་ནས་ཉི་མ་ཁོ་དག་ཆ་འདི་ལ་འདི་འདྲ་རེད་ཤག་འདི་ལ་འདི་འདྲ་རེད་ཤག་ཟེར། ཉི་མ་ནས་ཉི་མ་སོང་འགྲོ་རེད། དོ་སྣང་གཅིག་མ་ཁྲིད་ན་སྔོན་མ་དེ་གྱིས་རེད། འདན་མ་སྟོང་ཕུང་ཟེར་ཡག་ཅིག་ས་རོ། འདན་མ་སྟོང་ཕུང་ཟེར་ཡག་དེ་ས་རོ། དེ་ཅི། སྐད་རིགས་དེ་ཕལ་ཆེར་རྫ་དཔལ་སྤྲུལ་ཡིན་ན། སྐད་ཡིན་ས་རེད། སྐད་རྙིང་མའི་གི་བླ་མ་དེ་སྐད་གྲགས་ཆེན་པོ་རེད་དོ། ཨ་ནི་སྐད་དེ་དགེ་ལུགས་ཀྱི་ད་ལྟ་དགེ་བཤེས་སྐད་གྲགས་ཆེན་པོ་ཞིག་རེད་དོ། ཨ་ནི་ད་ཁོ་གཉིས་དང་པོ་དེ་རྙིང་མའི་བླ་མ་དེ་གིས་དཔེ་ཆ་ཅིག་བྲིས་ཡིན་ས་རོ། དཔེ་ཆ་ཅིག་བྲིས་འོང་དུས་ད་དེ་དཔེ་ཆ་དེ་ལ་དགེ་ལུགས་ཀྱི་དགེ་བཤེས་དེ་གིས། འདན་མ་སྟོང་པོ་ཕལ་ཆེར་རོ་དེ་གིས་དགག་པ་བརྒྱབ་ནས་དགག་བྱ་བྲིས་འདུག་དགག་བྱ་བྲིས་འོང་དུས་ད་དབུ་མ་ཟེར་ལབ་དུས་ད་དབུ་ཨ་ཞབས་ཀྱུ་ཨུ་ཟེར་བྲིས་དགོས་རོ། ད་དབུ་ཨ་ཞབས་ཀྱུ་ཨུ་ཟེར། མཁས་པ་གདན་ས་ལ་སྐད་གྲགས་རེད་དོ། དེ་མི་དེ་དེ་སྐབས་དེ་དུས་ལ་གདན་ས་ལ་དཔེ་སྐད་གྲགས་ཆེ་ཤོས་དེ་དེ་རེད་དོ། ཁོ་ཨ་ཞབས་ཀྱུ་ཨུ་ཟེར་བྲིས་དོ། ཨ་ཞབས་ཀྱུ་ཨུ་ཟེར། དབུ་མ་ལབ་དུས་ཨ་ཞབས་ཀྱུ་ཨུ་ཟེར། ད་དོ་སྣང་ཁྱོན་ནས་མི་བྲིས་རོ། དོ་སྣང་མི་ཚེ་ཁོ་རང་དཔེ་ཆ་ལྟ་ནས་དགེ་བཤེས་པས་དོ་སྣང་མ་སྤྲད་ན་ཤེས་ཡ་ཅིག་ཡོད་མ་རོ། དེ་ད་རོ་རེད། ང་ལོ་བཟང་ལ་དེ་ལ་ག་ས་ག་ལ་ཞབས་བརྟན་ག་ས་ག་ལ་འགྲོ་ཡོད་རེད། མི་ཡག་གི་ཡོད་རེད། མ་གི་ཡོད་རེད། རྐང་གཅིག་འགོ་ཚུགས་པོ་དེ་ཤར་ག་རེ་ཡིན་ནུབ་ག་ལ་ད་དེ་ལ་གཅིག་དེ་ལ་བབས་ཟེར་དུས་དེ་ལ་བབས་ཡོད་རེད། དེ་ལ་ཡར་འཛུལ་ཟེར་དུས་ཡར་དེ་ནས་མེད་ཁོ་རང་ལྟ་ཡོད་མ་རེད། ག་བ་ཡིན་གཅིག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 ་ལན་པར་གཅིག་གཅིག་གཅིག་ཧན་ཌེ་རེཌ་གཅིག་གཅིག་གཉིས་གཉིས་དོ་སྣང་ཁོ་རང་སྤྲད་ག་རེ་ཁྱི་ཅི་ཧ་གོ་དེ་དང་གཅིག་པ་དོ་སྣང་མ་སྤྲད་ན་ཅི་ཤེས་ཡ་ཡོད། ཨ་ནི་ཨ་ཞབས་ཀྱུ་ཨུ་ཟེར་བྲིས་ཤིག་དང་། ཨ་ཞབས་ཀྱུ་ཨུ་ཟེར་ལབ་འོང་དུས་ཡི་གེ་དེ་གཅིག་ལྟ། ཨ་ནི་དང་པོ་བོད་ཡིག་ཡག་པོ་སྦྱོང་ཞིག་དེ་ནས་ང་ལ་དགག་བྱ་བྲིས་ཆོག་དེ་བཏང་མིན་ཟེར་ཕར་གཏོང་ཞིག་དང་། ཨ་དེ་ག་རེད། དང་པོ་བོད་ཡིག་སྦྱོང་ཤོག་ལབ་དང་། མིག་གིས་ཀྱག་ཀྱག་ལབ་དུ་བ་ལ། ཨ་ནི་བོད་ཡིག་སྦྱོང་ཤོག་དེ་ནས་ངས་ཁྱོད་རང་དགག་བྱ་དེ་བལྟ་གོ། ད་ནི་ངས་གི་དགག་བྱ་དེ་བཏང་མིན་ཀློག་ཤེས་ས་མ་རེད་ལབ་དང་། དོ་སྣང་སྤྲད་བསྡད་ན་གང་ལྟར་ཤེས་འགྲོ་རོ། དོ་སྣང་མ་སྤྲད་ན། ད་དེ་འདྲའི་དཔེ་ཆ་ལྟ་ནས་དགེ་བཤེས་ཆགས་ནས་དེ་འདྲའི་དཔེ་མཁས་པ་སྐད་གྲགས་ཆེན་པོ་ཡིན་པ་ཡིན་ན་ཁོ་དོ་སྣང་མ་སྤྲད་ན་ངེས་མ་རེད། དེ་དབུ་མ་ལབ་དུས་ཁ་ལེ་ལེ་དེ་ཅོ་དེ་མ་སྤྲད་ཤག་རེད། དབུ་མ་ཟེར་ལབ་དུས་ཨ་ཞབས་ཀྱུ་ཨུ་ལབ་རོགས་ཡང་། དེ་རེད། ད་གོ་སོང་དེ། དེ་ཅི་གང་ཟག་རང་རྐྱ་ཐུབ་པའི་རྫས་ཀྱིས་སྟོང་པའམ། གང་ཟག་གི་བདག་མེད་ཕྲ་མོ་ཡིན། ད་སྡོམ་རྒྱག་པར་ད་ངས་ཚོ་ག་རེ་ཟེར་ན། རྟག་གཅིག་རང་དབང་ཅན་གྱིས་སྟོང་པ་དང་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་གཉིས་ཏེ། གང་ཟག་གི་བདག་མེད་ཕྲ་མོ་དང་རགས་པ་གཉིས་ཀྱི་ཁྱད་པར་ཕྱེ་མཁན་རེད་ཅེས་འདུག་ཐལ་འགྱུར་བ་མ་གཏོགས་པ་ལ་གང་ག་རྟག་གཅིག་རང་དབང་ཅན་གྱིས་སྟོང་པ་དེ་རགས་པ་ལབ་འདུག་རང་རྐྱ་ཐུབ་པའི་རྫས་ཡོད་སྟོང་པ་དེ་ཕྲ་མོ་ལབ་འདུག་ཕྲ་རགས་གཉིས་ཀྱི་ཁྱད་པར་ག་རེ་ཕྱེ་འདུག་ཟེར་ན། རྟོགས་དཀའ་ལས་ཀྱི་སྟེང་ནས་ཁྱད་པར་ཕྱེ་འདུག་ཕྲ་མོ་དང་རགས་པ་ཟེར་བ་དེ་ངེད་ཚོ་གཞུང་ནང་ལ་ཕྲ་མོ་དང་རགས་པ་ཟེར་ལབ་ཡོང་དུས་ཨ་ནི་བོད་ཡིག་ལ་རྟོགས་དཀའ་ལས་སྟེང་ནས་ཁྱད་པར་ཕྱེ་དགོས་ར་དེ་ཅི། ད་ཐལ་འགྱུར་བ་གཅིག་པུས་གི་ཏོག་ཙམ་མ་འདྲ་བའི་ཁྱད་པར་ཕྱེ་འདུག་འདི་གཉིས་ཀ་རགས་པའི་ཁོངས་ལ་གཏོང་ཤག་ཨ་ནི་ཁོ་རང་གིས་ག་རེ་བཤད་འདུག་ཟེར་ན་ཁོ་རང་གང་ཟག་རང་བཞིན་གྱིས་གྲུབ་པས་སྟོང་པ་དང་རང་ངོས་ནས་གྲུབ་པས་སྟོང་པ་དེ་གང་ཟག་བདག་མེད་ཕྲ་མོ་བཤད་འདུག་དེ་ཅི། ད་དེ་འོག་དེ་ལས་ནི་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་པ། གཟུགས་འཛིན་པའི་ཞེན་ཡུལ་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ་གཉིས་ཆོས་ཀྱི་བདག་མེད་ཕྲ་མོར་འདུག་ཐོ། ད་དེ་རེད། ད་ཆོས་ཀྱི་བདག་མེད་ཟེར་བ་དེ་འགོ་བཙུགས་ས་སེམས་ཙམ་པའི་འགོ་བཙུགས་རེད་རོ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱིས་ཆོས་ཀྱི་བདག་མེད་ཟེར་བ་དེ་སྐད་ཆ་བཤད་མི་འདུག་རོ། ཁོ་རང་གཉིས་ཐེག་པ་དམན་པ་ཡིན་ཙང་ཆོས་ཀྱི་བདག་མེད་ཟེར་བ་གི་སྐད་ཆ་བཤད་མི་འདུག་དེ་སེམས་ཙམ་པའི་སླེབས་འོང་དུས་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་པ་ཟེར་བ་དེ་ཧ་གོ་རོགས་ང་ཚོ་གི་ཨེ་རེད། རེད་བ། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་པ། རྫས་གཅིག་རེད། རྫས་གཅིག་ཡིན་ཐོག་དེ་ག་རེ་ཟེར་ན་གཟུགས་དང་གཟུགས་འཛིན་པའི་ཚད་མ་གཉིས་དེ་དུས་མཉམ་དུ་གྲུབ་ཡོང་གི་རེད། དུས་མཉམ་དུ་ག་འདྲས་གྲུབ་པ་ཟེར་ན། སྔོན་མའི་གི་བག་ཆགས་སད་པའི་སྟོབས་ཀྱིས་གྲུབ། བག་ཆགས་སད་ཐོག་ག་འདྲས་རེད་ཟེར་ན་ད་འདི་འདྲས་ཀྱི་རོགས་ང་ཚོ། ད་ལྟ། ཨེ་འདྲས་ཀྱི། ཤིང་སྡོང་འདྲ་བོ་ཅིག་མཐོང་ཡོང་བ་ཡིན་ན་དེ་མཐོང་མཁན་གྱི་ཤེས་པ་དེ་སྔོན་མ་ལས་ཀྱིས་བསགས། ལས་ཀྱིས་བསགས་པ་ལ་བརྟེན་ནས་བག་ཆགས་སད། བག་ཆགས་དེ་སད་ནས་ཤིང་སྡོང་དེ་མཐོང་ཡོང་ཡོད་རེད་ཟེར་བ། ཤིང་སྡོང་དེ་མཐོང་མཁན་གྱི་ཤེས་པ་དེ་གྲུབ་ཡག་གི་ལས་ཀྱིས་བསགས་ཟེར་ཏེ་ཤིང་སྡོང་དེ་ཡང་ཕའི་ལས་ཀྱིས་བསགས་པ་ལ་བརྟེན་ནས་གྲུབ་བསྡད་ཀྱི་རེད་ཡོད་རེད། ད་སེམས་ཙམ་པའི་གི་དེ་མི་ཚེ་དེ་ཞིའུ་ལབ་རེད། མཚམས་མཚམས་ལ་དེ་ཡིན་པའི་གི་བཟོ་འདྲ། མཚམས་མཚམས་ལ་དེ་ཁག་པོ་ཞེ་པོ་ཡིན་པའི་བཟོ་འདྲ་རོ། ཨ་ནི། འདི་ལབ་རེད། ཆུ་ཕོར་པ་གང་ལ། ལྷ་མི་ཡི་དྭགས་དུད་འགྲོ་གསུམ་གྱིས་ལྟ་བ་དེའི་ཚེ་ན། སོ་སོའི་ལས་ཀྱི་བག་ཆགས་སད་པའི་གི་སྟོབས་ཀྱིས་མི་ལ་ཆུ་དེ་ཆུ་ཡི་ཆུ་རུ་སྣང་གི་རེད། ལྷ་ལ་བདུད་རྩི་སྣང་གི་རེད། ཡི་དྭགས་ལ་རྣག་ཁྲག་སྣང་གི་རེད། ཁོ་རང་དེ་ག་རུ་གྲུབ་ཀྱི་རེད་ཟེར་ན་དེ་ག་རུ་གྲུབ་ཀྱི་རེད་ཟེར་ལབ་རེད། ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་རེད། ཆོས་ཐམས་ཅད་ཤེས་པའི་བདག་ཉིད་ཙམ་རེད་ལབ་འོང་དུས་ཤེས་པའི་གི་སྣང་ཆ་ཙམ་ཅིག་མ་གཏོགས་པ་ལ་ཁོ་རང་ངོས་ནས་རྫས་སུ་གྲུབ་པ་ཅིག་ཡོད་མ་རེད་ཟེར་ཙམ་པའི་གང་ང་། ད་མཚམས་གཅོད་ལས་འབྲས་ལབ་དུས་དེ་ཁྱད་མཚར་ཞིག་ཡོད་དེ་བས་སོང་ནི་རོ། ཆོས་སྐྱོན་ནི་མེད་ཀྱང་དེ་ཁྱོད་ཕོ་པ་གོ་ལ་ཨ་ནི་ལྷ་མི་ཡི་དྭགས་སོགས་དུད་འགྲོ་སོགས་ཀྱི་ལྟ་བ་དེའི་ཚེ་ན་ཁོ་རང་ད་ག་རང་ལ་ལྷ་མི་ཡི་དྭགས་ཨ་ནི་དེ་ཚོ་གི་ལྟ་བ་དེའི་ཚེ་ན་ད་ག་རང་གྲུབ་རེད་ཟེར་དུས་དེ་ཆོ་མེད་ཀྱང་སྐད་ཆ་ཞིབ་པོ་རེད་དེ་བས་སོང་། སྐྱེ་བའི་བསམ་བློ་གཏོང་ནས་སྐྱེས་པ་ཅིག་བྱེད་ཡོང་དུས། ད་དེ་མ་རེད་ཟེར་ཡ་མེད་དེ་ཀྱང་འདྲ་བོ་ཅིག་ཡོང་། ང་ཚོ་ཁ་ལག་ཟ་ས་ལ་དེ་ཅིག་འགྲོ་བ་ཡིན་ན་མི་ཁ་ཤས་ཁ་ལག་དཔེ་ཞིམ་པོ་འདུག་ཟེར། ང་ཞེན་པ་ལོག་སོང་། ཁ་ཤས་ང་དེ་ཁ་ལག་དེ་ཞེན་པ་ལོག་སོང་སྐྱུག་བྲོ་བྱས་སོང་ཟེར་བས་སོང་ན་ང་ནི་དཔེ་ཞིམ་པོ་བྱུང་ཟེར་ཡ་འདྲ་བོ། ཁོ་དེ་མ་རེད་ལབ་ཡ་ཁྱོན་ནས་མེད་ཀྱོག་དེ་ནས་དེ་དངོས་སུ་གྲོགས་ཀྱི་རོགས་ང་ཚོ་གི་རེད། མི་གཅིག་མི་ཁ་ཤས་ཀྱིས་དེ་ཁ་ལག་དེ་ད་ཁྱོད་སྐྱེས་མི་འདུག་ང་ནི་ཞེན་པ་ལོག་སོང་། སྐྱེས་འགྲོ་ཡི་ཁ་ཉིན་ཁ་ལག་ཟ། དེ་ཉིན་མོ་ཁ་ལག་ཁོ་རང་ཟ་ཉན་གྲོགས་མ་སོང་། དེ་ཞེན་པ་ལོག་སོང་། ཉི་མ་གཅིག་གཉིས་ཁ་ལག་གྲོགས་མེད་སོང་། ཁ་ཤས་ང་ནི་དཔེ་ཞིམ་པོ་འདུག་དེ་མི་གང་ག་ཞེན་པ་ལོག་འགྲོ་ཡོད་ན་ཟ་ཁོ་ཁོ་རང་ཟ་གི་མ་རེད་བ། རོ་ཡ་ཁོ་རང་དེ་དེ་འདྲའི་ཆགས་དུ་ཡོད་རེད་མ་གཏོགས་པ་ལ་མི་གང་ག་ཞེན་པ་ལོག་འགྲོ་ན་ཟ་ཁོ་གོ་རྒྱག་རོགས་དེ་ཅི་གི་འོ་དེ་ཡོང་རེད། ཨ་ནི་ཞེས་དེ་ཚོ་ད་རང་རེད། ཁ་ཤས་ལ་དཔེ་སྙན་པོ་ཡོད་དེ་ཅོ། ཁ་ཤས་ཆོ་ག་ཡོད་ད་དེ་ཨམ་ཅོག་ཅིག་ཚ་སི་ད་ཅིག་ཚ་སི། ལོ་ཆེ་ཆུང་ལ་བལྟོས་ནས་དེ་འདྲའི་འདུག་ད་ང་ཚོ་དེ་སྤྱི་ཁོག་ནང་ད་དེ་ཚོ་དེ་འགྲོ་ཅི་འོང་དུས་ཡ་ད་ང་སོ་སོ་ན་ཡ་རྒན་གོག་ཆགས་འོང་དུས་ཞེས་སྐད་ཤུགས་ཆེན་པོ་ཞུ་དང་ནི་སྙན་ངག་ཐ་བ་ལ་པ་སོག་འདྲ་བོ་ཅིག་རྒྱག་འོང་དུས་དཀའ་ལས་འདྲ་བོ་ཅིག་ཁ་སི་དེ་ཕྱི་ལོགས་མ་མཐོང་འགྲོ་གོ་ས་ར་ད་ཕྱི་ལོགས་དེ་མཐོང་སོང་ཡིན་ན་ལོ་ཆུང་ཆུང་དེ་ཚོ་ཁོ་ཚོ་སྐྱིད་པོ་ཞུ་ཆགས་ཡོད་རོ། དེ་ཧ་ལས་པའི་སྐྱིད་པོ་ཆགས་ཡོད་རོ། དེ་ད་ཀྱི་དེ་ནི། བདག་འཛིན་ཤུགས་ཆེ་དང་མ་ཆེ་རོ། བདག་འཛིན་ཤུགས་ཆེན་པོ་དེ་དེ་གཏོང་མ་ཡོང་སྐད་ཤུགས་ཆེན་པོ་ཆགས་འགྲོ་འདུག་ཟེར་ན་རྒན་གོག་དེ་ཚོ་བདག་འཛིན་ཤུགས་ཆེ་འགྲོ་ཡོད་རེད། ད་སྤུ་དེ་ཚོ་གི་ཤུགས་ཆེ་གོང་འདུག་དེ་གོང་མི་འདུག་ཟེར་ན་སྤུ་དེ་ཚོ་བདག་འཛིན་ཤུགས་ཆེ་འགྲོ་ཡོད་རེད། ད་སོ་སོ་གི་བདག་འཛིན་རང་འདུག་དེ་ཤུགས་ཆེ་འགྲོ་ཡོད་རེད། ད་དེ་ག་རེ་ཟེར་ན། འདི་ཡོད་ངེད་ཚོ། བདག་ཉིད་ཀུན་ལས་དམན་ལྟ་ཞིང་ཟེར་ཡ་ཅོ། འོ་འདི་བྱས་ན་ཕར་ཅིག་ད་ཡིན་གྱི་རེད་ད་བསམ་དེ་བ་ཡིན་ན། ཡིན་གྱི་རེད་བསམ་དེ་བ་ཡིན་ན་སེམས་ཀྱི་གང་ག་བཟོ་དེ་ཡ་ཡོད་དེ་ཅོ་འདྲ་བོ་ཅིག་རོ། ང་ཚོ་ལོ་ཚོད་གཅིག་པ་ཡིན་ན་ད་ཁ་ཤས་ཀྱི་ཁ་ཤོ་གཏོང་བྱེད་ད་ཁ་ཤས་ནི་ཁ་སྐད་མ་གཏོང་བྱེད་ཁོ་ཅིག་ཉན་དེ་དུས་འགྲིག་དེ་བས་སོང་ན་ཁ་ཤས་ནི་ད་ཁྱོད་ཤུ་ཚ་སྐད་དེ་མ་ཏིས་ཤོག་ཆུང་གཏོང་ན་འགྲིག་འདུག་འདི་སུ་མ་གོ་དེ་ཡོད་རེད་ཟེར་བས་སོང་ན་ལབ་ཀྱི། འོ་དེ་ཚོ་ག་ག་དེ་ལ། ལས་སྣང་གི་གྲུབ་ཡོད་རེད། ཁྱེད་ཚོ་དེ་ལ་ད་དེ་སེམས་ཙམ་པའི་གི་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་རེད་ཟེར་བ་དེ་ལབ་ཡོད་རེད། སེམས་འགྱུར་བ་གཏོང་དགོས་རེད་ཟེར། སོ་སོའི་སེམས་དེ་གི་ཕྱི་ལ་དབང་ཆ་ཆེན་པོ་བྱས་ན་གཏོང་ཡ་ཡོད་མ་རེད། སེམས་དེ་འགྱུར་བ་ཆེན་པོ་འགྱུར་བ་གཏོང་ཐབས་བྱེད་དགོས་རུང་འགྱུར་བ་མ་གཏོང་ན་མི་མཉམ་དུ་འགྲོ་ཐུབ་མ་རེད་ཟེར་ལབ་པ་རེད། ཁྱོད་རང་གི་བདག་འཛིན་གྱི་དབང་དུ་རྐྱང་རྐྱང་གཏོང་བ་ཡིན་ན་མི་སུ་གཅིག་མཉམ་དུ་འགྲོ་ཐུབ་མ་རེད་ཟེར་ལབ་པ་རེད། ཐོག་ན་ཐོག་ཐོག་འཛམ་བུ་གླིང་དེ་ལ་དེ་ཐུབ་མ་རེད་ལབ་པ་རེད། ཁྱོད་རང་སེམས་དེ་འགྱུར་བ་གཏོང་དགོས་རེད་ཟེར་ལབ་པ་རེད། སེམས་ཙམ་པས། དེ་རེད་རེད་བ། ཟོག་ཏུ་གཟུང་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་ཟེར་བ་དེ་རྫས་གཅིག་རང་རེད། ཤེས་པའི་གི་བཞག་ཙམ་གྱིས་མ་གཏོགས་པ་ལ་དངོས་གནས་ཀྱི་རྩ་ན་རག་ཡ་ཡོད་མ་རེད། གང་ག་དེ་ལ་དེ་བདེན་པ་རེད། ང་ཚོ་དང་པོ་རྒྱ་གར་སླེབས་འོང་དུས་རྒྱ་གར་གཞས་དེ་གཏོང་དུས་ཨམ་ཅོག་ཞེ་པོ་ཚ་འདུག་ཀྱ་ཟེར་ང་ཀྱ་པ་མ་འགྲོ་དུས་སྙན་པོ་ཞུ་ཀྱ་དེ་ཚོ་རྒྱ་གར་གཞས་རྙིང་པ་རྙིང་པ་དེ་ནི་སྔོན་མ་པིག་ཅར་ལྟ་དེ་ཡ་གཞས་དེ་ཚོ་དང་དཔེ་སྙན་པོ་འདུག་དེ་ཚོ། འོ་དེ་དེ་ཚོ་གང་ག་དེ་ལ་གོམས་པ་བསྟེན་ན་གོམས་འགྲོ་གི་རེད་ཟེར་ལབ། འོ་དེ་རེད། ད་འདི་རྩ་བ་འདྲ་བོ་ཅིག་རེད་རོ། འདི་ཐ་སྙད་དེ་མདོ་ནང་ལ་ཞེ་དྲག་མཐོང་གི་མ་རེད། རྒྱ་གར་གྱི་དཔེ་ཆ་དེ་ཚོ་ནང་ལ་ཞེ་དྲག་མཐོང་གི་མ་རེད། འདི་དགེ་ལུགས་ཀྱི་དཔེ་ཆ་དེ་ཚོ་ནང་ལ་སླེབས་ཀྱི་རེད། ཨ་ནི་ཁ་ཤས་ཟེར་དུས་རྗེ་རིན་པོ་ཆེ་གངས་ཅན་ཤིང་རྟའི་སྲོལ་འབྱེད་ཙོང་ཁ་པ་དངོས་སྟོབས་རིགས་པའི་གངས་ཅན་ཤིང་རྟའི་སྲོལ་འབྱེད་ཟེར་ལབ་དགོས་པའི་གི་རྒྱུ་མཚན་དེ་སྲོལ་ག་རེ་ཕྱེ་ཡོད་རེད་ཟེར་ན་འདི་གསལ་པོ་བཟོ་ཡོད་རེད་ཟེར་ལབ་ཡོད་རེད། ད་དེ། གཟུགས་དང་གཟུགས་འཛིན་པའི་རྟོག་པའི་ཞེན་ཡུལ་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་བ་ཟེར་ལབ། ད་དོན་དག་རྡོག་རྡོག་ག་ལབ་པ་རེད་ཟེར་ན། སེམས་ཙམ་པའི་གི་གཟུགས་དེ་བདེན་པར་གྲུབ་པ་ཨེ་རེད་ཟེར་ན་བདེན་པར་གྲུབ་པ་རེད་ཟེར་ལབ་རེད། གཟུགས་དེ་བདེན་པར་གྲུབ་པ་རེད་ཟེར་ལབ་རེད། རེད་བ། དེ་ལ་རྒྱུ་ས་ཏེ་ས་ཅིག་བཟོ་བ་ཡིན་ན་རེད་བ། ད་དེ་ཁོ་ཚིག་མང་པོ་ཅིག་ལབ་དུས་དེ་ཞིབ་ཞིབ་བཏང་ནས་གོ་བ་ཅིག་རག་དགོས་རེད་མ་གཏོགས། ཚིག་དེ་གོ་བ་མ་རག་ན་འདི་ཅོ་ཅོ་ལབ་བསྡད་ན་ཁེ་ཡོད་མ་རེད། དེ་པ་རོགས་ཅིག་ལ་སོ་སོ་ག་ལབ་དེ་རེད་བསམ་བསམ་འདྲ་བོ་ཅིག་ཆགས། ད་དེ་གོ་ཡ་ཚོར་ཡ་ཅིག་མི་འདུག་བསམ་བསམ་འདྲ་བོ་ཅིག་ཆགས། གཟུགས་དེ་བདེན་པར་གྲུབ་པ་རེད། ཡིན་ན་ཡང་། གཟུགས་ཟེར་གྱི་འཛིན་དེ་གི་རོ་སུ་བློ་ཡིན། གཟུགས་ཀྱི་ཁ་ལ་ལབ་ན་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་ཤེས་ཟེར་མཚམས་མཚམས་ལ་དེ་འདྲ་ལབ་རེད། གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་ཤེས་ཟེར་ལབ། མཚམས་མཚམས་ལ་གཟུགས་འཛིན་རྟོག་པའི་ཞེན་ཡུལ་ཟེར་ལབ། དོན་དག་རྡོག་རྡོག་ག་ལབ་པ་རེད་ཟེར་ན། གཟུགས་ཟེར་བ་དེ་གཟུགས་ལབ་དེ་ཟེར་གྱི་གཞི་དེ་རྟོག་པས་བཏགས་ཙམ་རེད། གཟུགས་ཁོ་རང་བདེན་པར་གྲུབ་པ་རེད་དེ། གཟུགས་ཞེས་པའི་གི་སྒྲ་འཇུག་སའི་འཇུག་གཞི་དེ་ རྟོག་བཏགས་རེད། བཏགས་པ་རེད་ལབ་རེད། སེམས་ཙམ་པས་དེ་བདེན་པར་གྲུབ་མ་རེད་ལབ། ད་སེམས་ཙམ་པས་དོན་དག་རྡོག་རྡོག་དེ། དེ་བདེན་པར་གྲུབ་པའི་གི་སྟོང་པ་ཟེར་ལབ་རེད། དེ་ཀུན་བཏགས་རེད་ལབ་རེད། ད་ལྟ་དེ་ཀུན་བཏགས་ཟེར་བ་དེ་དེ་རེད་རོ། དགག་བྱའི་གི་ཀུན་བཏགས་ཟེར་བ་དེ་དེ་རེད། སེམས་ཙམ་པའི་གི་དགག་བྱའི་ཀུན་བཏགས་ཟེར་བ་དེ། ད་འདི་འདྲའི་ཅིག་དེའི་འོག་དེ་ལ་གཟུགས་འཛིན། གཟུགས་གཟུང་འཛིན་ཟེར། གཟུགས་གཟུང་འཛིན་ཟེར་དུས་གཟུགས་འཛིན་པའི་གི་རྟོག་པ་དེ། གཟུགས་འཛིན་པའི་གི་འཛིན་པ་དེ་ལ། རྟོག་པ་ཟེར་ལབ་འོང་དུས་རྟོག་པ་ཅིག་ར་ཏ་བཏགས་རྟ་ན་རོ་རྟོ་ག་རྟོག་ཟེར་བ་དེ། དོན་སྤྱི་དང་འབྲེལ་བའི་སྒོ་ནས་འཛིན་པའི་བློ་དེ་ལ་རྟོག་པ་ཟེར་ལབ་རོ། ང་ཚོ་དེ་ལ་ས་ཅིག་སྦྱར་བ་ཡིན་ན་ཧ་གོ་བའི་གི་དོན་དག་རོ། ས་མ་སྦྱར་ཚར་དུས་རྟོག་པ་ཟེར་འོང་དུས་རྟོག་པ་རོ། བློ་ཡི་ངོ་བོ་ཁྱད་པར་ཕྱེ་བ་རོ། མངོན་སུམ་ཟེར་བ་ཅིག་དང་རྟོག་པ་ཟེར་བ་ཅིག་བློ་གཉིས་ཕྱེ་རོ། རྟོག་མེད་ཤེས་པ་དང་རྟོག་པ་གཉིས་ཕྱེ་བ་ཅིག་རྟོག་པ་ཟེར་བ། ཞེན་གཞི་ཟེར་དུས་ཞ་འགྲེང་བུ་ཞེ་ན་ཞེན་ཟེར་བ་དེ། རྟོག་པ་ཟེར་བ་དེ་གི་ཡུལ་འཛིན་འོང་དུས་ཞེན་ལབ་རེད། ཞེན་ལབ་རེད། འཛིན་ལབ་རེད། ཞེན་ཟེར་བ་དེ་དང་འཛིན་ཟེར་བ་དེ་གཉིས་ལ་ཁྱད་པར་ཡོད་མ་རེད། རྟོག་པ་ཟེར་བ་དེ་ལ། ཨ་ནི་མངོན་སུམ་གྱི་ཞེན་ཟེར་བའི་གི་ཐ་སྙད་དེ་ཡོད་མ་རེད། འཛིན་ཟེར་ལབ་རེད། མངོན་སུམ་གྱི་མིག་ཤེས་པ་དང་དེ་ཚོ་གི་ཡུལ་འཛིན་འོང་དུས་ཞེན་ཟེར་བའི་ཐ་སྙད་ཡོད་མ་རེད། ཞེན་ཡུལ། སྣང་ཡུལ་ཤེས་པ་ཀུན་ལ་ཡོད། ཞེན་ཡུལ་རྟོག་པའི་སྒེར་ཆོས་ཡིན་ཟེར་ལབ། སྣང་ཡུལ་ཟེར་བ་དེ་བློ་གང་ག་ལ་ཡོད་རེད། ས་ན་བཏགས་སྣ་ང་སྣང་ཡུལ་ཟེར་བ་དེ་ཤེས་པ་གང་ག་ལ་ཡོད་རེད། ཞེན་ཡུལ་ཟེར་བ་དེ་རྟོག་པ་མ་གཏོགས་ཡོད་མ་རེད། སྒེར་གྱི་ཆོས་ཅིག་རེད་ཟེར་ལབ། སྒེར་ཆོས་ཡིན་ཟེར་ལབ། ད་ཞེན་པའི་གི་ཡུལ་ཞེན་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ་དེ་རང་གི་མཚན་ཉིད་གྲུབ་མ་རེད། བདེན་པ་གྲུབ་མ་རེད། ཀུན་བཏགས་རེད་ཟེར་ལབ། ད་དོན་དག་རྡོག་རྡོག་རེད་བ། གཟུགས་ཟེར་ལབ་དེ་ཡ་ཅི་དོ་ལབ་ས་དེ་བདེན་པ་གྲུབ་མ་རེད། ལབ་ས་དེ་བདེན་པ་གྲུབ་སོང་བ་ཡིན་ན་ཨ་ནི། གཟུགས་དེ་ཤེས་པ་ལ་ལྟོས་གི་མ་རེད། ད་ཡང་ཁོ་ལབ་ས་དེ་ཞེན་གཞི་དང་སྒྲ་འཇུག་པའི་གི་འཇུག་གཞི་ཟེར་བ་དེ་ཚོ་ཨ་ནི་ཀྱེ་ཁོ་ཕར་མིང་བཏགས་ཙམ་རེད་དེ་ཡོད་རེད་ཟེར། འོ་དེ་འདྲ་གི་ལབ་པ་ད་དེ་དེ་ས་མཁྲེགས་ས་ཅིག་ཡོད་རེད་དེ་རེད་བ། བློ་ཡུལ་ལ་ཞེ་པོ་ཤར་བདེ་བོ་མེད་ཀྱོག་འདྲ་བོ་ཅིག་ཡོད་རེད་དེ། རྒན་ལགས། ད་ལྟ་གཟུགས་འཛིན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ་ལབ་ཆོག་ར། གཟུགས་ལབ་དེ་ཡུལ་ལ་རྩིས་བྱས། གཟུགས་འཛིན་རྟོག་པའི་ལབ་དེ་ཡུལ་ཅན་བྱས། ཨ་ནི་ཞེན་ལབ་དེ་ད་ཡུལ་ཅན་རྟོག་པས་འཛིན་པ་གི་ཡུལ་ལ་བཞག་དུས་ཙམ་པ་ལ་ཨ་ནི་འདི་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ་རེད་ལབ་པ་རེད། ད་ཨ་འདྲས་ཀྱི་རེད་ད། མགོ་རྙོག་པོ་འདྲ་བོ་ཅིག་རེད། ཁང་པ་དེ་མི་རྟག་པ་ཨེ་རེད་ཟེར་ན་མི་རྟག་པ་རེད་ལབ་རོགས། ང་ཚོ་ཁང་པ་དེ་མི་རྟག་པ་རེད་ཟེར་ན་མི་རྟག་པ་རེད། གཟུགས་དེ་མི་རྟག་པ་རེད་ཟེར་ན་མི་རྟག་པ་རེད་ལབ་རོགས། གཟུགས་ཞེས་ལབ་ས་དེ་མི་རྟག་པ་རེད་ཟེར་ན་མ་རེད། རྟག་པ་རེད་ལབ་རེད། ལབ་ས་དེ་ག་བ་ཡོད་རེད། ཨ་ནི་གཟུགས་མ་རེད་པས་ཟེར་ན་དེ་མ་རེད། དེ་གཉིས་ཁྱད་པར་ཏོག་ཙམ་ཕྱེ་དགོས་རེད། གཟུགས་ཞེས་པའི་གི་ལབ་ས་དེ་དང་གཟུགས་གཉིས་ཀྱི་ཁྱད་པར་ཕྱེ་དགོས་རེད། ད་དེ་ཏོག་ཙམ་སྐྱ་སེང་པོ་འདྲ་ཡོད་རེད། དཔེར་ན། ང་ཚོ་བསྡུས་གྲྭ་དེ་ཚོ་སྦྱོང་ཞེ་པོ་སྦྱོང་ཡོད་མ་རེད་མ་གཏོགས་བུམ་པའི་ལྡོག་པ་རྟག་པ་རེད། བུམ་པ་མི་རྟག་པ་རེད། བུམ་པའི་ལྡོག་པ་ཞོག་ཟེར་ན་བུམ་པ་མ་གཏོགས་བཞག་ཡ་ཡོད་མ་རེད། དེའི་བཟོ་འདྲ་ཅིག་ད་ཁོ་ག་རེ་ཟེར་ན། གཟུགས་ཞེས་པའི་གི་ལབ་ས་དེ། ཨ་ནི་མིང་བཏགས་ས་དེ། རྟག་པ་རེད་ཡོད་རེད་ལབ། གཟུགས་ཞེས་པའི་གི་སྒྲ་འཇུག་པའི་འཇུག་གཞི་དེ། ཡིན་ན་གཟུགས་ཁོ་རང་མ་རེད་པས། དེ་ཨ་ནི་སྒྲ་འཇུག་པའི་འཇུག་གཞི་དེ་གཟུགས་ཁོ་རང་མ་རེད། གཟུགས་རྟག་པ་རེད་ལབ་ཡོད་རེད་ཟེར་ན་དེ་ལབ་ཡོད་མ་རེད། གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་དེ་གཟུགས་མ་རེད། གཟུགས་དེ་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རེད་ལབ་རེད། གཟུགས་བདེན་པར་གྲུབ་ཡོད་གསུངས་ཡིན་པ་ད་ལྟ་དེ་ལ། གཟུགས་བདེན་པར་གྲུབ་རེད་སེམས་ཙམ་པའི་ལུགས་ལ། གཟུགས་བདེན་པར་གྲུབ་ན་ཨ་ནི་ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་མ་རེད། ཕྱི་རོལ་དོན་དུ་གྲུབ་པ་དགོས་མ་རེད། ག་རེ་ཟེར་ན་སེམས་ཙམ་པའི་ལུགས་ལ་གཞན་དབང་ཡོངས་གྲུབ་བདེན་གྲུབ་ཀུན་བཏགས་ཆོས་རྣམས་བདེན་མེད་ཟེར་ལབ་རོ། གཟུགས་དེ་གཞན་དབང་རེད་བ། རྒྱུ་རྐྱེན་ལ་བརྟེན་ནས་སྐྱེ་གི་ཡོད་རེད་བ། སེམས་ཙམ་པའི་ལུགས་རེད། དེ་སེམས་ཙམ་པའི་ལུགས་རེད། ཨ་ལེ། ཡང་འདི་གཞན་དབང་ལ་གྱུར་དགོས་འདུག་ད་དེ་ལབ་སོང་ཅེས་དེ་དཔེ་ཆ་མང་པོ་ཅིག་ལ་ཐ་སྙད་དེ་སླེབས་མ་རེད་རེད་བ། ད་དེ་འདྲའི་གི་ཁྱད་པར་ཏོག་ཙམ་ཕྱེ་དགོས་རེད། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་དེ་རྟག་པ་རེད། གཟུགས་གཟུགས་ཞེས་ལབ་དེ་སྲིད་ཀྱི་ལབ་གཞི་དེ་རྟག་པ་རེད། གཟུགས་རྟག་པ་རེད་ལབ་ཡོད་རེད་ཟེར་ན་མ་རེད། གཟུགས་ཁོ་རང་མི་རྟག་པ་རེད་ལབ། ད་དེ་ཞོག་ཟེར་ན་གཟུགས་མ་གཏོགས་བཞག་ཡ་ཡོད་མ་རེད་དེ། འཇུག་གཞི་དེ་ཞོག་ཟེར་ན་གཟུགས་མ་གཏོགས་བཞག་ཡ་ཡོད་མ་རེད། གཟུགས་ཁོ་རང་མི་རྟག་པ་རེད་ཟེར་ན་ཀྱེ་གཟུགས་གཟུགས་ལབ་མཁན་གྱི་ཨ་ནི་ཤེས་པ་དེ་རེད། ཤེས་པ་དེ་ལབ་སའི་གི་གཞི་དེ་ལབ་སའི་གི་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་དེ་འཇུག་སའི་གི་གཞི་དེ་རྟག་པ་རེད། འཇུག་གཞི་འཇུག་སའི་གི་གཞི་དེ་ཨ་ནི་གཟུགས་མ་རེད་པས། གཟུགས་རྟག་པ་རེད་ལབ་ཡོད་རེད་ཟེར་ན་དེ་ལབ་ཡོད་མ་རེད། གཟུགས་དེ་སྒྲ་འཇུག་པའི་འཇུག་གཞི་རེད། དེ་ཡིན་ན་གཟུགས་དེ་མི་རྟག་པ་རེད། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་ཤེས་ཟེར་ཁོ་ད་ག་ཟེར་གཅིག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 ་ལབ་བསྡད་པའི་གི་རྟག་པའི་ཆ་ཅིག་སླེབས་ཡོང་རེད་ཟེར་ཁོ། རེད་བ། གཟུགས་གཟུགས་ཟེར་ལ། ད་དེ་འདྲས་ཀྱི་ཡོད་རེད། དང་ཅི་དེ་ཏིས་བྱས་ན་ཏིས་བདེ་བོ་མེད་འགྲོ། དེ་འདྲ་བོ་འདྲ་བོ་ཅིག་རེད། ལ་རྟག་པའི་ཆ་དེ་ག་འདྲས་སླེབས་ཀྱི་རེད། ད་དེ་འདྲས་ཀྱི་ཐོག་ང་ཚོ་བློ་ལ་ཨེ་འདྲས་ཀྱི་ང་ཚོ་བསམ་བློ་ཅིག་གཏོང་བ་ཡིན་ན། རྟག་མི་རྟག་གཉིས་ཆ་ཡོད་རེད་བ། རྒྱ་གར་རྡོ་རྗེ་གདན་དང་དེ་ཚོ་ང་ཚོ་བློ་ལ་ཅིག་ཤར་གྱི་འདུག་བློ་ལ་ཅིག་ཤར་ཡོང་འདུག་བློ་ལ་ཅིག་ཤར་ཡོང་འདུག་ད་རྡོ་རྗེ་གདན་དེ་དོན་སྤྱི་དང་འདྲེས་པའི་སྒོ་ནས་བློ་ལ་ཤར་འོང་འདུག་བསམ་བློ་གཏོང་འོང་དུས་ཅིག་དོན་སྤྱི་དང་ཅིག་གསལ་ལ་མ་གསལ་མཉམ་དུ་ཤར་འོང་འདུག་དོན་སྤྱི་དེ་རྟག་པ་རེད་ཟེར་ལ། དོན་སྤྱི་དེ་རྟག་པ་རེད་ཟེར་ལ། ཕི་ལ་ཅིག་ཤར་དེ་ཅོག་འདྲ་བོ་ཅིག་འདུག་དེ་རྟག་པ་རེད་ཟེར་ལ། རྡོ་རྗེ་གདན་དེ་རྟག་པ་རེད་ཟེར་ན་མ་རེད་ཟེར་ལབ་རོགས། ང་ཚོ་རྡོ་རྗེ་གདན་རྟག་པ་མ་རེད། ཁོ་ཤར་འོང་དུས་འདྲེས་དེ་ཅོག་འདྲ་བོ་ཅིག་ཤར་ཡོང་རེད་ཟེར། དོན་སྤྱི་དེ་རྟག་པ་རེད་ཟེར་ལབ་རེད། ཁ་ཕྱེ་ཡ་མེད་ཅོག་འདྲ་བོ་ཆ་མི་དེ་དེ་འདྲ་བསམ་བློ་གཏོང་དུས། རྨི་ལམ། འོ་དེའི་བཟོ་འདྲ་ སེམས་ཙམ་པའི་ལུགས་ལ་གི་ཤི་ལ། སེམས་ཙམ་པའི་ལུགས་ལ་གསུང་གི་ཡོད་པ་ད་ལྟ་འདི། སེམས་ཙམ་པའི་ལུགས་དོན་སྤྱི་རྟག་པ་རེད་ཟེར་ཏེ། གྲུབ་མཐའ་གང་ག་རེད། དོན་སྤྱི་རྟག་པ་རེད་ཟེར་ཆ་ཚང་རེད། གྲུབ་མཐའ་ཆ་ཚང་། ཨ་ལེ། དོན་སྤྱི་དེ་དོན་སྤྱི་རྟག་པ་ཡོང་པའི་རྒྱུ་མཚན་དེ་ག་རེ། དོན་སྤྱི་དེ་འགྱུར་བ་འགྲོ་ཡ་མེད་ཙང་། རྒྱུ་མཚན་དང་གེགས་ལ་རྟག་པ་མ་རེད་ཁོ། འགྱུར་བ་འགྲོ་ཡ་མེད་ཙང་རྟག་པ་རེད་ལབ་པ་རེད། དེ་རེད། དེ་འགྱུར་བ་མེད་འགྲོ་བ་མེད་ཙང་རྟག་པ་རེད་ཟེར། ད་དེའི་འོག་དེ་ནས་ལས། ཚེ་སྐྱེ། ཤི་ལ་འགྱུར་བ་འགྲོ་ར། ང་ཚོ་གི་ཤེས་པ་དེ་འགྱུར་བ་འགྲོ་གི་ཡོད་རེད་མ་གཏོགས་དོན་སྤྱི་རྟག་པ། དོན་སྤྱི་འགྱུར་བ་འགྲོ་གི་མ་རེད་ཟེར་ལ། དོན་སྤྱི་བློ་ཅན། ད་དེ་དེ་གི་ ས་གསལ་ལ་མ་གསལ་འདྲ་བོ་དང་པོ་ག་རོ་བྱས་ནས་ད་དང་པོ་ཅིག་དོན་སྤྱི་ཡག་པོ་ཅིག་ཤར་ན་རེད། དང་པོ་ད་དཔེར་ན་རྡོ་རྗེ་གདན་ནས་ཚུར་སླེབས་ཚར་ཙ་ན་དོན་སྤྱི་དེ་གསལ་བོ་འདྲ་བྱེད་ར་ཡ། ད་ག་རོ་བྱས་ནས་ལོ་མང་པོ་འགྲོ་ན་ཡང་དེ་གསལ་ལ་དེ་ལས་སྡུག་ཏུ་འགྲོ་གི་ར། ད་ག་ད་འགྱུར་འགྲོ་གི་ར། དེ་ལ་འོ་ད། བློ་ཁོ་རང་འགྱུར་བ་འགྲོ་གི་ཡོད་རེད་མ་གཏོགས་དོན་སྤྱི་ལ་འགྱུར་བ་འགྲོ་གི་ཡོད་མ་རེད་ཟེར། བློ་ཁོ་རང་འགྱུར་བ་འགྲོ་གི་ཡོད་རེད། བློ། ང་ཚོ་བློ་དེ་འགྱུར་བ་འགྲོ་གི་ཡོད་རེད་ཟེར། ཨ་ལེ། དོན་སྤྱི་སྲབ་རུ་སྲབ་རུ་སྲབ་རུ་འགྲོ་དུས་སྟོང་ཉིད་མངོན་སུམ་རྟོགས་འགྲོ་གི་རེད་ལབ་ན། དང་པོ་སྟོང་ཉིད་རྟོགས་དུས་དོན་སྤྱི་དང་འདྲེས་པའི་སྒོ་ནས་རྟོགས། ཨ་ནི་ཡང་ནས་ཡང་དུ་གོམས་པ་བསྟེན་པ་ཡིན་ན་དོན་སྤྱི་མེད་པའི་སྒོ་ནས་སྟོང་ཉིད་མངོན་སུམ་རྟོགས་འགྲོ་རེད་ཟེར་ཟེར་ཟེར་འགྲོ་ནས་སྟོང་ཉིད་མངོན་སུམ་རྟོགས་འགྲོ་གི་རེད་ཟེར་ལབ་འདུག་དེ་ཡིན་ན། བདག་མེད་ཕྲ་མོ་གཉིས་ཀ་སྟོང་ཉིད་དུ་འདུག་ཅིང་། བདག་མེད་ཕྲ་མོ་གཉིས་ཀ་ཟེར་ལབ་འོང་དུས་ཆོས་ཀྱི་བདག་མེད་ཟེར་བ་དེ་དང་གང་ཟག་བདག་མེད་ཟེར་བ་དེ་གཉིས་ཀ་སྟོང་ཉིད་ཁས་ལེན་གྱི་རེད་ཟེར། སེམས་ཙམ་པའི་གི་རེད་བ། བདག་མེད་གང་ཟག་བདག་མེད་ཕྲ་མོ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་རེད་བ། ཆོས་ཀྱི་བདག་མེད་ཕྲ་མོ་དེ་གཟུང་དང་གཟུང་འཛིན་མཚན་མ་རྫས་གཞན་གྱིས་སྟོང་བ་ཟེར་བ་དེ་རེད་བ། དེ་གཉིས་ཀ་སྟོང་ཉིད་རེད་ཟེར། སེམས་ཙམ་པའི་ལུགས་ལ་སྟོང་ཉིད་ཞོག་ཟེར་བ་ཡིན་ན་དེ་གཉིས་དེ་སྟོང་ཉིད་བཞག་དགོས་རེད་ཟེར། སྟོང་ཉིད་ལ་དེ་གང་རུང་། དེ་ལ་སེམས་ཙམ་པའི་ལུགས་ལ་ཆོས་ཀྱི་བདག་མེད་ལ་ཡང་ཕྲ་རགས་ཡོད་མ་རེད། ཕྲ་མོ་དེ་མ་གཞི་རགས་པ་གང་ཡོད་མ་རེད། རགས་པ་ཡོད་མ་རེད། ད་སེམས་ཙམ་པའི་ལུགས་ལ་ཆོས་ཀྱི་བདག་མེད་རགས་པ་ཡོད་མ་རེད། ཁོའི་འོག་ལ་ཡོད་མ་རེད། ཁོའི་འོག་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་རེད། ཁོ་གཉིས་ཀྱིས་ཆོས་ཀྱི་བདག་མེད་ཁས་ལེན་ཡོད་མ་རེད། ད་ཁོ་མ་བཞག་ས་ཡོད་མ་རེད། ད་ལྟ་སྟོང་ཉིད་ལ་དེ་གཉིས་གང་རུང་ཡིན་མི་དགོས་ཏེ་ཟེར། སྟོང་ཉིད་ཡིན་ན་སེམས་ཙམ་པའི་ལུགས་ལ་སྟོང་ཉིད་ཡིན་ན་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གང་རུང་ཡིན་དགོས་ཀྱི་མ་རེད། ག་རེ་བཞག་དགོས་རེད་ཟེར་ན། འགོག་བདེན་དེ་ཡང་སྟོང་ཉིད་བཞག་དགོས་རེད། མྱང་འདས་དེ་ཡང་སྟོང་ཉིད་བཞག་དགོས་རེད། ད་འདིར་བསམ་བློ་ག་རེ་གཏོང་དགོས་རེད་ཟེར་ན། ད་དེ་ཏོག་ཙམ་རྙོག་དྲ་ཚ་ས་རེད། གྲུབ་མཐའ་ཁ་ཤས་ནང་ལ་དེ། ཆོས་ཀྱི་བདག་མེད་ཡིན་ཟེར་མཁན་ཡོད་རེད། གང་ཟག་བདག་མེད་ཕྲ་མོ་ཡིན་ཟེར་མཁན་ཡོད་རེད། འདིའི་ནང་ལ་གང་ཡོད་མ་རེད་ལབ་འདུག་ད་ཡིན་པ་ཁྱད་པར་ཟེར་མི་འདུག་འགོག་བདེན་ལ་མཉམ་པར་བཞག་ནས་སྒོམ་བརྒྱབ་བསྡད་མཁན་ཡོད་རེད་ཟེར་ལབ་པ་རེད། དོན་དག་རྡོག་རྡོག་མྱང་འདས་ལ་སྒོམ་བརྒྱབ་ནས་མཉམ་པར་བཞག་བསྡད་མཁན་ཡོད་རེད། དེ་ཡིན་པ་ཡིན་ཙང་སྟོང་ཉིད་རེད་ཟེར་ལབ་པ་རེད། སྟོང་ཉིད་ཡིན་དགོས་པའི་རྒྱུ་མཚན་དེ་ཁོ་སྒོམ་བརྒྱབ་ནས་བསྡད་བསྡད་མཁན་ཡོད་རེད། དེ་ཡིན་པ་ཡིན་ཙང་ཁོ་རང་ཉིད་དེ་སྟོང་ཉིད་རེད། རེད་བ། འགོག་བདེན་དང་མྱང་འདས་ཟེར་བ་དེ། འགོག་བདེན་ཟེར་བ་དེ་དེ་རེད་བ། ཉོན་མོངས་ཀུན་བརྟགས་སྤོང་འོང་དུས་འགོག་བདེན་ཟེར་བ་དེ་ཐོབ་ཡོད་རེད་བ། ཨ་ནི་ལྷན་སྐྱེས་སྤོང་ན་ད་ཡིད་དེ་ཡིན་རེད་བ། མྱང་འདས་ཟེར་བ་དེ། ཨ་ནི་འཁོར་བ་ལས་གྲོལ་ནས་ཐར་པ་ཐོབ་འགྲོ་དུས་མྱང་འདས་ཐོབ་ཟེར་ལབ་པ་རེད། མྱ་ངན་ལས་འདས་ཟེར་ལབ་འོང་དུས་འཁོར་བ་འདི་ལས་ཐར་རེད་ཟེར་ལབ་པ་རེད། ཨ་ནི་གཉིས་ཀྱང་སྟོང་ཉིད་དུ་འདུས་པའི་ཕྱིར། འདུས་བྱས་ཀྱི་ཆོས་རྣམས་རང་འཛིན་ཚད་མ་དང་རྫས་གཅིག་ཏུ་འདུ་ལ། དེ་རེད་རེད་བ། ག་རེ་ཡིན་ན་གཟུགས་དང་གཟུགས་འཛིན་ཚད་མ་གཉིས་དེ་རྫས་གཅིག་ཡིན་པ་ཡིན་ན། བུམ་པ་དང་བུམ་པ་འཛིན་པའི་ཚད་མ་གཉིས་དེ་རྫས་གཅིག་ཡིན་རེད། ཨ་ནི་ཁང་པ་དང་ཁང་པ་འཛིན་པའི་ཚད་མ་གཉིས་དེ་རྫས་གཅིག་ཡིན་རེད། ག་རེ་བྱས་ནས་རྫས་གཅིག་རེད་ཟེར་ལབ་པ་ན། ཤེས་པའི་གི་སྣང་ཆ་ཙམ་རེད། ཁང་པ་ཟེར་བ་ལོགས་ཀ་བཞག་ཡ་ཡོད་མ་རེད། ཤེས་པའི་གི་རྫས་ལ་གྲུབ་བསྡད་ཀྱོག་རེད། ཤེས་པ་ལ་ལྟོས་བསྡད་ཀྱོག་རེད། ཤེས་པའི་སྣང་ཆ་ཙམ་མ་གཏོགས་ཡོད་མ་རེད་ཟེར་ཡ་དེ་རོ། རྫས་གཅིག་གྲུབ་ཟེར་བ་དེ་རེད། བག་ཆགས་སད་པའི་སྟོབས་ཀྱིས་གྲུབ་ཡོང་གི་རེད་ཟེར་བ་དེ་རོ། འདུས་མ་བྱས་ཀྱི་ཆོས་རྣམས་རང་འཛིན་པའི་གི་ ད་འདུས་མ་བྱས་ཟེར་དུས་འགོག་བདེན་དང་བཏང་སྙོམས་དང་གང་ཟག་བདག་མེད་ལ་སོགས་པ་ཚད་མ་དང་ངོ་བོ་གཅིག་ཏུ་འདུག་ཟེར། ངོ་བོ་ཁ་ཁ་བྱེད་ཡ་ཡོད་མ་རེད། ད་ལྟ་ངོ་བོ་ཟེར་ལོགས་ཀ་བྱེད་ཡ་ཡོད་མ་རེད། ཁོ་རྟག་པ་ཡིན་པ་ཡིན་ཙང་རྫས་ཡོད་སྐད་ཆ་བཤད་མ་རེད། ནམ་མཁའ་དེ་ཚོ་རྫས་ཡོད་མ་རེད། རྫས་གྲུབ་མ་རེད། རྒན་ལགས། ད་འདུས་བྱས་ཀྱི་ཆོས་རྣམས་རང་འཛིན་ཚད་མ་དང་རྫས་གཅིག་ཏུ་འདོད་ལབ་དུས་ཙམ་པ་ལ། ང་འདི་གཅིག་མགོ་ཚོས་མ་སོང་། འདུས་བྱས་ཀྱི་ཆོས་ལབ་ན་ང་ཚོ་ད་ཆོས་ཐམས་ཅད་ལབ་བྱས་ཨ་ནི་རང་འཛིན་ཚད་མ། ང་འདི་གཅིག་མགོ་ཚོས་ལབ་རོགས་ཟེར་ལ། དེ་ལ་དེ་རེད་ད། འདུས་བྱས་ཀྱི་ཆོས་རྣམས་ལབ་རོགས། འདུས་བྱས་ཀྱི་ཆོས་རྣམས། འདུས་བྱས་ཀྱི་ཆོས་ཟེར་ལབ་འོང་དུས་འདུས་བྱས་དེ་ལ། བུམ་པ་ཀ་བ་ཁང་པ་འདི་ཚོ་གང་ག་དེ་ལ་འདུས་བྱས་ལབ་རོགས། འདུས་བྱས་ལབ་རོགས། འདི་ཚོ་འདུས་བྱས། ཆོས་རྣམས་ཟེར་ལབ་འོང་དུས་ཁོང་ཚོ་ཆོས་རེད་ཟེར་ལབ་རོགས། ཆོས་ཟེར་བ་དེ་ང་ཚོ་རང་གི་ངོ་བོ་འཛིན་པ་ཆོས་ཀྱི་མཚན་ཉིད་ཟེར་ཡ་དེ་བ་གཞི་གྲུབ་ན་ཆོས་ཀྱི་ཆོས་ཡིན་པས་ཁྱབ་ཟེར་བ་དེའི་ཆོས་དེ་རོགས་ཆོས་རྣམས། རང་ཟེར་བ་དེ་སུ་ལ་རང་སྒྲ་སྦྱར་རེད་ཟེར་ན། ཁང་པ་ལབ་ན་རང་ཟེར་བ་དེ་ཁང་པ་ལ་འཇུག་རེད། ང་ཚོ་དབྱིན་ཇི་སྐད་ནང་ལ་which ཟེར་ཡ་ཅོ་གང་ལ་གང་འགྲོ་སོང་ན་which ཟེར་ཡ་that ཟེར་ཡ་ཅོ་ཨ་ནི་དེ་ལ་གོ་བ་རེད། ཨ་ནི་རང་འདུས་བྱས་ཀྱི་ཆོས་ན་ཁོ་རང་འཛིན་པའི་གི་ཚད་མ་དཔེར་ན་བུམ་པ་ཡིན་ན་བུམ་པ་འཛིན་པའི་ཚད་མ་དང་རྫས་གཅིག་རེད། ཀ་བ་ཡིན་ན་ཀ་བ་འཛིན་པའི་ཚད་མ་དང་རྫས་གཅིག་རེད། ཤིང་སྡོང་ཡིན་ན་ཤིང་སྡོང་འཛིན་པའི་ཚད་མ་དང་རྫས་གཅིག་རེད། རང་ཟེར་བ་དེ་ཤིང་སྡོང་ལ་ཕར་སྦྱར་གྱི་རང་འཛིན་པའི་གི་ཚད་མ་དང་རྫས་གཅིག་རེད་ལབ། ཨ་ལས་ལགས་སོ། ས་འདི་མ་འདྲ་བ་ཁྱེད་ལབ་དགོས་མ་རེད། དེ་ལ་གཟུགས་དང་གཟུགས་འཛིན་ཚད་མ་ གལ་ཁོ་ཡོད་མ་རེད། གལ་ཁོ་མ་རེད། གལ་ཁོ་ཡོད་མ་རེད། དེ་ལོགས་ཀ་གལ་ཁོ་ཡོད་མ་རེད། འདིའི་ནང་ལ་ག་ལབ་བྲལ་དུ་ཡོད་རེད་ཟེར་ན། འདུས་མ་བྱས་ཀྱི་ཆོས་ཟེར་ལབ་འོང་དུས་གང་ཟག་བདག་མེད་དང་། ཨ་ནི་ཆོས་ཀྱི་བདག་མེད་དང་ནམ་མཁའ་ལ་སོགས་པ་དེ་འཛིན་པའི་གི་ཚད་མ་དང་། ནམ་མཁའ་དང་ནམ་མཁའ་འཛིན་པའི་ཚད་མ་གཉིས་དེ་རྫས་གཅིག་མ་རེད། དེ་ལབ་ཉན་གྲོགས་དེ་རེད། གཞན་པ་གལ་ཁོ་ལབ་ཡ་ཡོད་མ་རེད། ནམ་མཁའ་དང་ནམ་མཁའ་འཛིན་པའི་ཚད་མ་གཉིས་དེ་རྫས་གཅིག་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ནམ་མཁའ་ལ་རྫས་ཟེར་བ་དེ་ཐ་སྙད་ཡོད་མ་རེད་ཟེར། རྫས་ཟེར་བ་དེ་དངོས་པོ་ཅིག་ཡིན་དགོས་རེད། མི་རྟག་པ་ཅིག་ཡིན་དགོས་རེད། རྟག་པ་དེ་ཚོ་ལ་རྫས་ལབ་ཡ་ཡོད་མ་རེད་ཟེར་ལབ་པ་རེད། འདི་གཅིག་པུ་ལབ་ཉན་གྲོགས་དེ་རེད། གཞན་པ་ དེ་ལ་ཤེས་པ་རེད། དེ་ཤེས་ལ། ཚད་མ་ལབ་ན་དེ་ལ་ཤེས་པ་ལ་གོ་དགོས་རེད། འོ་དེ་རེད་དེ་རེད། ཚད་མ་ལ་ང་ཚོ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་ཡོད། འོ་དེ་གཉིས་ལ་གོ་ཡོད་རེད། གསལ་པོ་ཆགས་སོང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་བསྟན་པ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས། བློ་བཟང་བསྟན་པའི་སྒྲོན་མེ་ས་བཟང་ཞིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག་ང་བརྗེད་འགྲོ་འདུག་རྟག་པ་འདི་ང་ཚོ་འཛིན་གྲྭ་འདི་7་དང་སྐར་མ་15་བར་དུ་རེད། 7་དང་ཕྱེད་ཀ་བར་དུ་རེད།